ང་ཚོ། དེའི་ཁ་ཚོན། མཐའ་བདུན་གྱི་ལྷག་མ་དེ་སུ་ལྷག་དེ་ཡོད་རེད་བ། དེ་དེར་ག་ལེ་ཅན་ཅིག་ཞུས་པ་རེད། ད་སྐར་མ་ཁ་ཤས་ལ། ད་ཞེ་དྲག་མང་པོ་ཞུ་ཡ་གང་ཡང་མི་འདུག་ར་དེར། ད་དང་པོ་ང་ཚོ་བྱས་ཙང་ད་ལྟ་ད་ལོ་གདམས་སྐོར་དང་འབྲེལ་བ་ཡོད་པའི་གནད་འགག་སྐད་ཆ་གནད་འགག་ཆེ་བ་གཅིག་དཔེར་ན། གང་ཟག་འདྲ་བོ་ཅིག་བཟུང་བཏང་ན་ད་གང་ཟག་ད་དེ་བརྩིས་ནས་མ་རྙེད་པ་དེ་ད་ག་རེ་ཟེར་དགོས་རེད། སྟོང་ཉིད་བཞག་གི་རེད་བཞག་གི་མ་རེད་ཟེར་གྱི་ཡོད་རེད་བ། གང་ཟག་ད་དེ་བརྩིས་ནས་མ་རྙེད་པ་དེ་སྟོང་ཉིད་བཞག་གི་རེད་བཞག་གི་མ་རེད་ཟེར། ད་དེའི་སྐད་ཆ་དེ་ཤེས་ཡོང་དུས་ཙ་ནས་བྱས་ཙང་། གང་ཟག་ད་དེ་བརྩིས་ནས་མ་རྙེད་པ་ཅིག་རྟོགས་ཡས་དང་། ཡང་གང་ཟག་ད་ནང་ང་རང་ཚོ་ག་རེ་ཟེར་དགོས་རེད། མཐའ་བདུན་དང་བརྩེ་བའི་ཚེ་མ་རྙེད་པ་རྟོགས་པ་འདྲ་བོ། མཐའ་བདུན་དང་བརྩེ་བའི་ཚེ་མ་རྙེད་པ་རྟོགས་པ། ད་དེ་ཚོ་ལ་ཁྱད་པར་ག་རེ་ཡོད་རེད། དེ་ནང་བཞིན་བྱས་ནས་གང་ཟག་ད་རིགས་པའི་དཔྱད་བཟོད་ནས་མ་གྲུབ་པ་རྟོགས་པ། དེ་ཚོ་ལ་ཁྱད་པར་ག་རེ་ད་དེ་གསུམ་དཔེ་འདྲ་པོ་ཡོད་རེད། རེད་བ། རིགས་པའི་དཔྱད་བཟོད་ནས་མ་གྲུབ་པ་རྟོགས་པ། དེ་ནས་ད་དུང་དེའི་སྒང་ལ་གནད་སྨིན་འདྲ་བོ་གཅིག་བརྒྱབ་པ་ཡིན་ན། ཉི་མ་སེམས་ཀྱིས་གྲུབ་པ་ན་འགྲོ་ཡོད་དེ། ང་ཚོ་ག་རེ་ཟེར་དགོས་རེད། ཕུན་ཚོགས་ཀྱི་ཕྱི་ནང་ནི། འཕགས་པའི་ཉེ་བའི་ཡེ་ཤེས་དེ་མ་གྲུབ་པ་ཟེར་ན་འགྲིག་གི་འདུག་བ། དེ་ཁོ་ན་ཉིད་ལ་དཔྱད་པའི་ཐོས་བསམ་སྒོམ་གསུམ་པའི་བློ་ཡིས་དེ་མ་གྲུབ་པ། ཞེས་དེ་ཚོ་ལ་ཁྱད་པར་ག་རེ་ཡོད་རེད་ཟེར་དུས་ཙ་ནས་ད་དང་པོ་རེད་བ། གང་ཟག་རྟག་བདེན་བརྩིས་ནས་མ་རྙེད་པ་དེ། ཨ་ནི། སྟོང་ཉིད་བཞག་མཁན་དང་མི་བཞག་པའི་ལུགས་འདྲ་བོ་གཉིས་ཡོད་རེད། ད་ང་རང་གི་གོ་བ་ལེན་སྟངས་བྱས་ན། དེ་ནས་རྗེ་ཙོང་ཁ་པ་ཆེན་པོ་ཡབ་སྲས་ཨ་ནི་གསུམ་དང་། དེ་ནང་བཞིན་མདོ་སྔགས་རབ་འབྱམས་པ་པཎ་ཆེན་སེང་མོ་གྲགས་པའི་གི་ད་གསུང་ལ་སོགས་པ། དེ་ཚོ་ནང་ལ་གང་ཟག་རྟག་བདེན་བརྩིས་ནས་མ་རྙེད་པ་དེ། ཆོས་ཉིད་དེ་བཞག་པའི་ཁུངས་ཁ་གསལ་ཡོད་མ་རེད་འདྲ་བོ་བསམ་དེ་རེད་ད། ཆོས་ཉིད་བཞག་པའི་ཁུངས་རེད་བ། ཁ་གསལ་པོ་དེ་འདྲ། དེ་དང་པོ་གཅིག་རེད། དཔེར་ན་ད་ང་ཚོ་གཅིག་སྡེ་སྲིད་ཡིག་ཆ་ལ་བསམ་བློ་བཏང་པ་ཡིན་ན། དཔེར་ན། བླ་མ་རྗེ་བཙུན་པའི་གསུང་དེ་ཚོ་ནང་ལ་གསལ་པོ་ཞེ་པོ་ཅིག་ནས་འདུག་བ། ཨ་ནི་གང་ཟག་རྟག་བདེན་བརྩིས་ནས་མ་རྙེད་པ་དེ་སྟོང་ཉིད་ཡིན་ཟེར་ནས་དཔེ་གསལ་པོ་འདུག་བ། རྟག་བདེན་བརྩིས་ནས་དེ་ཁ་གསལ་གཏིང་གསལ་གསུངས་འདུག་བ། དེ་འདྲའི་ནང་བཞིན། པཎ་ཆེན་གྱི་ལེགས་བཤད་ནང་ལ་མཇལ་རྒྱུ་ཡོད་མ་རེད་གསུངས་འདུག་བ། ཨ་ནི། དེ་ནང་བཞིན་རྗེ་ཙོང་ཁ་པ་ཆེན་པོ་ཡབ་སྲས་གསུམ་གྱི་གསུང་ནང་ལ་ད་ག་ཟེ་ཁ་གསལ་པོ་མཇལ་ཡོད། ད་གོ་བ་ལེན་སྟངས་ཡོད་རེད། གོ་བ་དེ་འདྲའི། རྟག་བདེན་བརྩིས་ནས་མ་རྙེད་པ་སྟོང་ཉིད་རེད་ཟེར་ཡ་དེ་འདྲའི་གི་གཞུང་གི་གོ་བ་དེ་འདྲ་ལེན་གྱི་ཡོད་རེད། དེ་གཅིག་རེད། ཨ་ནི་ད་རྗེས་འཇུག་མཁས་པའི་ཁྲོད་ལ་བྱས་ན་ཡོད་རེད། ད་དཔེར་ན། ད་ལྟ་ང་ཚོ་མཁན་པོ་བློ་གསལ་གླིང་གི་ད་སྔས་མ་ཡིན་ན་ད་མཁས་པའི་འབྱུང་ཁུངས་རེད་བ། ག་སོ་རེད། དུས་རབས་19་དུ་དུ་སོ་ནང་ད་བློ་གསལ་གླིང་གི་ད་དཔེ་ད་རྒྱན་དྲུག་མཆོག་གཉིས་དང་པཎ་ཆེན་17་ནང་བཞིན་ད་ཅིག་བྱུང་ཡོད་རེད། མཁས་པ་མང་པོ། ད་མཁས་པ་དེ་དག་འབྱུང་ཁུངས་ལྟ་བུ་ཆགས་ཡོད་རེད། དཔེར་ན། དགེ་བཤེས་བློ་བཟང་ཆོས་དབྱིངས་ཀྱི་སྔགས་ཐམས་ཅད་ཀྱི་ནང་དུ། ཨ་ནི། ལྷ་སྐུ་རྟག་བདེན་བརྩིས་ནས་མ་རྙེད་པ་དེ། ཨ་ནི་ལྷ་སྐུའི་ཆོས་ཉིད་ཡིན་ཟེར་ཏེ་གསལ་པོ་གསལ་རྐྱང་འདུག་བ། དཔེ་གསལ་པོ་ཡོད་རེད། གསལ་པོ་ཡོད་རེད། སྔས་མ། ད་ལྟ་ང་ཚོ་ཤཱཀྱ་བློ་ཆེན་རིན་པོ་ཆེ་གིས་གྲྭ་ཚང་གི་མདོ་རྙིང་པའི་ནང་ལ་དྲང་ངེས་ལེགས་བཤད་སྙིང་པོའི་བཀའ་ཁྲིད་གནང་ནས་དེ་དུས་ཆ་ཚང་ཞིག་ཁྱོད་ཚོར་སླེབས་མེད་དེ་དུས། དེ་དུས་དེ་འདྲའི་གང་མང་ཞིག་ཕེབས་མི་འདུག་བ། ག་སུ་རེད། དགེ་བཤེས་སྐུ་རྒན་ཉི་མ་འདྲ་བོ་ཅིག་སོང་ཡིན་ན་ཡང་། ཅིག་སྐུ་ཚེ་བརྟན་མིན་ལ་དེ་འགྱུར་བ་དེ་འདྲ་ཡོད་ཕྱིན་ཡོད་རེད། སྐུ་ཚེ་བརྟན་མིན་གྱི་བར་མཚམས་ལ་འགྱུར་བ་དེ་འདྲ། སྐུ་ཚེ་བརྟན་ལ་ བདག་ལྟའི་སེམས་ནི་མ་རྙེད་པར་སྟོང་ཉིད་མ་ཡིན་གསུངས་ཡང་དག་གི་སེམས་མེད་ལ་ཡིན་གསུངས་ཡང་དེ་འདྲའི་ཡང་འགྱུར་བ་འགྲོ་ཡ་རེད། ཁོ་རང་གི་དགོངས་པ་བཞེས་སྟངས་ཐོག་ལ་དེ་འདྲའི་གསུངས་སོང་བཀའ་གནང་སོང་། ཇི་ལྟར་དེ་རྟགས་ག་རེ་བསྟན་གྱི་ཡོད་རེད་ཟེར་ན། གལ་སྲིད་རྗེ་ཙོང་ཁ་པ་ཆེན་པོ་ཡབ་སྲས་གསུམ་གྱི་གསུང་ནང་ལ་དཔེ་མི་སྲིད་པ་གསལ་པོ་ཅིག་ནི་ཡོད་ན། དེ་འདྲའི་ཡིན་མ་ཡིན་གྱི་ཐོག་ལ་དེ་འདྲའི་ཡོང་གི་མ་རེད་གསུང་གི་འདུག་ད་ངས་བྱས་ན། རེད་བ། ཁ་གསལ་པོ་ཡོད་ན་ད་དེ་ནང་བཞིན་བྱས་ནས་འགྲོ་ཡ་མ་གཏོགས། དེ་རེད་དེ་བ་རེད། ད་ལྟ་དེ་བཙལ་ནས་མི་རྙེད་པ། དཔེར་ན་སྟོང་ཉིད་བཞག་ཡ་དེ་ཚོ། ང་ཚོ་དེ་ཡོད་བ། སངས་རྒྱས་ཀྱི་མདོ་ནང་དུ་བྱས་ན། མཐོང་བ་མེད་པ་ནི་མཐོང་བ་དམ་པ་གོ། མཐོང་བ་མེད་པ་ནི་མཐོང་བ་དམ་པ་གོ་ཟེར་ཡ་དེ། ཨ་ནི་པའི་ཅི་ཡང་མ་མཐོང་བ་ལ་མི་བཤད་པ། ཨ་ནི་ག་རེ་ཟེར་དགོས་རེད། ལྟ་དེ་བཙལ་ནས། ཨ་ནི་སྐྱེས་པ་མ་མཐོང་བ་དེ། ད་བདེན་གྲུབ་ཀྱི་སྐྱེས་པ་མ་མཐོང་བ་དེ། སྐྱེ་ཅན་མཐོང་བ་ལ་བཞག་དགོས་རེད། རྗེ་རིན་པོ་ཆེས་དེ་འདྲ་གསུངས་པ་རེད། གཟུགས་ཀྱང་མི་མཐོང་ཚོར་བ་དག་ཀྱང་མི་མཐོང་ཞེས། འདི་བཞིན་མཐོང་བ་མེད་ལ་སྣང་ཞེན་མཐོང་མི་འགྱུར། གང་ལ་རྣམ་པ་ཤེས་དང་སེམས་ཡིད་མཐོང་མེད་པ། འདི་ནི་ཆེས་མཐོང་ཡིན་ཞེས། ད་མ་མཐོང་བ་ཟེར་ཡ་དང་མི་རྙེད་པ་ཟེར་ཡ་རོ་དང་གཅིག་པ་འགྲོ་གི་ར། གང་ལ་རྣམ་པ་ཤེས་དང་སེམས་ཡིད་མཐོང་མེད་པ། འདི་ནི་ཆེས་མཐོང་ཡིན་ཞེས་དེ་ཤེས་པའི་དོན། ད་ཆེས་མཐོང་ཡིན་ཞེས་དེ་ཤེས་པའི་དོན་ཤེས་པའི་ཆེས་མཐོང་བ་ནི། ག་རེ་ཟེར་དགོས་རེད། ཆོས་ཉིད་ལ་བཞག་དགོས་ཏེ། སྲིད་པའི་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེ་ཆེས་མཐོང་ངོ་ཞེས་པའི་ཆོས་ཀྱི་སྟོང་ཉིད་ལ་བཞག་དགོས་པར་དགོངས་ཤིང་དེ་ཉིད་གནད་གཅིག་པ་ཡིན་གསུངས་པ། ད་དེ་སངས་རྒྱས་ཀྱི་མདོ་ནང་དེ་འདྲ་གསུངས་ཡོད་རེད། ད་དེ་ནས་མར་སླེབས་ཡོང་དུས་དཔེར་ན་ང་ཚོ་ད་རྗེ་ཙོང་ཁ་པ་ཆེན་པོའི་ལམ་རིམ་ཆེན་མོ་ནང་ལ་བཞི་བརྒྱ་པའི་འགྲེལ་པ་ནང་ལ། ཟླ་བ་གྲགས་པའི་བཞི་བརྒྱ་པའི་འགྲེལ་པའི་ལུང་དྲངས་ནས་ནི་ཁོ་བོ་ཅག་གི་རྣམ་པར་དཔྱད་པ་ན་རང་བཞིན་ཚོར་བ་ལྷུར་བྱེད་པ་ཉིད་ཀྱི་ཕྱིར་རོ། ད་ཞེས་སོགས་ཀྱི་ཟླ་བ་གྲགས་པའི་བཞི་བརྒྱ་པའི་འགྲེལ་པའི་གཞུང་རིང་པོ་ཞིག་དྲངས་ནས་ད་དེའི་ནང་ལ་ག་རེ་གསུངས་པ་རེད་ཟེར་ན། དེ་ག་དུས་ག་རེ་གསུངས་པ་རེད་ཟེར་ན། དཔེ་ཞིག་བཞག་པ། དཔེར་ན་ཤར་ཕྱོགས་སུ་བུམ་པ་ཡོད་ན་རྙེད་པར་ངེས་པའི་བློ་ཡིས་བཙལ་བ་ན། ཤར་ན་བུམ་པ་མ་རྙེད་པ་ན་དེ་ཡིས་ཤར་ན་བུམ་པ་ཁེགས་པ་ཡིན་གྱི། བུམ་པ་ཙམ་ཇི་ལྟར་ཁེགས། དེ་བཞིན་དུ་རང་གི་ངོ་བོས་གྲུབ་པའི་རང་བཞིན་ཡོད་ན་རྙེད་པར་ངེས་པའི་དབུ་མའི་རིགས་པས་བཙལ་བ་ན། སྐྱེ་བ་ལ་སོགས་པ་མ་རྙེད་པ་ན། རང་གི་ངོ་བོས་གྲུབ་པའི་སྐྱེ་བ་ཁེགས་པ་ཡིན་གྱི། སྐྱེ་འགག་ཙམ་ཇི་ལྟར་ཁེགས། དེ་ལུང་དེ་འདྲ་འདུག་བ། རེད་བ། རེད་བ། ད་ལྟ་ག་ས། རང་གི་ངོ་བོས་གྲུབ་པའི་རང་བཞིན་ཡོད་ན་རྙེད་པར་ངེས་པའི་དབུ་མའི་རིགས་པས་བཙལ་བ་ན། སྐྱེ་བ་ལ་སོགས་པ་མ་རྙེད་པ་ན་ཟེར། རང་གི་ངོ་བོས་གྲུབ་པའི་སྐྱེ་བ་ཁེགས་པ་རེད། སྐྱེ་འགག་ཙམ་ཇི་ལྟར་ཁེགས་ཟེར། ད་དེ་ཚོ་ལྟ་དེ་བཙལ་ནས་མི་རྙེད་པར་སྟོང་ཉིད་བཞག་པའི་ཁུངས་འགྲོ་གི་ཡོད་རེད་བ། ད་དེར་ཤེས་ཚུལ་བསམ་བློ་བཏང་ཡོད་རེད། བསམ་བློ་ག་རེ་བཏང་རྒྱུ་ཡོད་རེད་ཟེར་ན། བསམ་བློ་འདི་འདྲ་བཏང་དགོས། ད་ལྟ་ཁྱོད་ཚོ་ད་གདམས་ངག་མཐའ་ལ་སླེབས་ཚར་དུས། ད་ལྟ་ངས་སྐད་ཆ་བཤད་ཡ་དེ་གོ་གི་རེད་བསམ་གི་འདུག་མ་གཏོགས་གཞན་གོ་ཐུབ་མི་འདུག་ཡ་ད། ད་ལྟ་མ་ཡག་པོ་སྦྱངས་མི་འདུག་འགྲེལ་བཤད་རྒྱག་འདི་གོ་གི་མི་འདུག་བྱས་ཙང་། རང་གི་ངོ་བོས་གྲུབ་པའི་ད་དཔེ་ཆ་ཡོད། ད་ནི་ཚན་པ་གཙོ་བོ་ད་དཔེ་ཆ་ཡོད་རྫོང་དུ་ཡོད་རེད། རང་གི་ངོ་བོས་གྲུབ་པའི་རང་བཞིན་ཡོད་ན་རྙེད་པར་ངེས་པའི་དབུ་མའི་རིགས་པས་བཙལ་བ་ན། སྐྱེ་བ་ལ་སོགས་པ་མ་རྙེད་པ་ན་གསུངས་མ་གཏོགས། སྐྱེ་བ་ལ་སོགས་པ་མ་རྙེད་པ་རྙེད་པ་ན་གསུངས་ཡོད། གལ་སྲིད་སྐྱེ་བ་ལ་སོགས་པ་མ་རྙེད་པ་རྙེད་པ་ལ་རྙེད་པ་རྙེད་པ་ན། རང་གི་ངོ་བོས་གྲུབ་པའི་སྐྱེ་བ་ཁེགས་པ་རེད་ལབ་ཡོད་ན་ད་དཔེ་ལྟ་དེ་བཙལ་ནས་མ་གྲུབ་པ་རེད། སྟོང་ཉིད་ཡིན་པ་100%་རེད། ཁུངས་འགྲོ་ཡོད་ར། སྐྱེ་བ་ལ་སོགས་པ་མ་རྙེད་པ་ན་ཟེར་ཏེ་མ་རྙེད་པ་ཆགས་འགྲོ་དུས། མ་རྙེད་པ་བྱེད་འགྲོ་དུས། ཨ་ནི་གང་ཟག་དེ་གིས་རང་གི་ངོ་བོས་གྲུབ་པའི་སྐྱེ་བ་ཁེགས་ཟེར་དགོས་རེད་ཟེར། རེད་བ། ཀོ། དེ་ཡང་དེ་ནི་རྗེ་ཙོང་ཁ་པ་ཆེན་པོའི་གི་ད་ལམ་རིམ་ཆེན་མོ་ནང་ལ་ཡོད་རེད། རྩ་ཤེ་ཊིཀ་ཆེན་ནང་ལ་ཡོད་རེད་བ། དེ་ལ་གནད་བསྡུས་ཅིག་ཡོད་རེད་བ། རང་གི་ངོ་བོས་གྲུབ་པའི་རང་བཞིན་ཡོད་ན་རྙེད་པར་ངེས་པའི་བློ་ཡིས་གསུངས་ཡོད་རེད། ཡོད་ན་རྙེད་ངེས་ཀྱི་བློ་དེ་གིས་མ་རྙེད་པ་བྱས་པ་དེའི་ཚེ། མ་རྙེད་པ་ཆགས་སོང་བ་ཡིན་ན། ཨ་ནི་རང་གི་ངོ་བོས་གྲུབ་པའི་སྐྱེ་བ་ཁེགས་པ་རེད་ཟེར་བ་མ་གཏོགས། མ་རྙེད་པ་དེ་རྙེད་པ་ན་གསུངས་ཡོད་མ་རེད། བྱས་ཙང་ད་ང་དོགས་པ་དེ་ག་རེ་ཟ་གི་ཡོད་རེད་ཟེར་ན། ད་དཔེར་ན་རང་གི་ངོ་བོས་གྲུབ་པའི་རང་བཞིན་ཡིན་ན་རྙེད་པར་ངེས་པའི་དབུ་མའི་རིགས་པས་བཙལ་བ་དེའི་ཚེ། པའི་སྤྲོས་པའི་མཐའ་ཡོངས་སུ་རྫོགས་པ་དེ་པའི་ནང་ནས་བཙལ་བྱས། རྙེད་རྒྱུ་མེད་པ་ཆགས་འགྲོ་དུས་ ཟབ་མོ་སྟོང་པ་ཉིད་རྟོགས་སོང་བ་རེད། སྙིང་རྗེ་མེད་པར་ཆགས་འགྲོ་དུས་ཟབ་མོ་སྟོང་པ་ཉིད་རྟོགས་པ་རེད། བྱས་ཙང་ང་ཚོ་ད་ལྟ་སྐྱབས་མགོན་རིན་པོ་ཆེ་དེ་འདྲ་གསུངས་འགྲོ། ད་ལྟ་ཁྱོད་ཚོ་དེ་རྩ་བ་ཤེས་རབ་ཀྱི་དེ་སྐྱབས་མགོན་རིན་པོ་ཆེའི་བཀའ་ཁྲིད་དེ་གཟིགས་དང་། བཀའ་ཁྲིད་ཀྱི་གསུང་འབུམ་དེ་གསུང་འབུམ་ཀ་པ་དེ། སྐྱབས་མགོན་རིན་པོ་ཆེ་གི་ད་གཞུང་ཇི་སྙེད་ཀྱི་ད་ང་ཚོ་གསུང་འབུམ་གི་ནང་གསུང་འབུམ་ཀ་པ་དེ་རེད་དོ། དེ་གཟིགས་དང་། གསུང་འབུམ་ཀ་པ་དེ། རྩ་བ་ཤེས་རབ་ཀྱི་བཀའ་ཁྲིད་ཟེར་རྒྱུ་གསུང་འབུམ་ཀ་པ་དེ། འོ་དེ་ནང་ལ་ག་རེ་གསུངས་པ་རེད་ཟེར་ན། བདེན་མེད་རྟོགས་ཟེར་གྱི་རྩ་ནས། རེད་བ། ཨ་ནི་ཁོ། མཐའ་བདུན་དང་མཐའ་བཞི་ལ་སོགས་པ་སྤྲོས་པའི་མཐའི་རྩ་ནས། སྙིང་རྗེ་མེད་ནས་ཆགས་འགྲོ་དུས། དེ་ནི་ཆོས་ཉིད་རྟོགས་པ་ལ་བཞག་དགོས་རེད་མ་གཏོགས་ང་ཚོ་ནམ་རྒྱུན་རྟོག་གེ་གི་བརྡ་ལ་གོམས་བསྡད་དུས་རྩ་ནས་ཆོས་ཉིད་རྟོགས་ཟེར་དུས་ཕར་རྡོག་རྡོག་ཅིག་ཆོས་ཉིད་འདི་རེད་ད་ཟེར་ཅིག་རྡོག་རྡོག་ཅིག་འདི་ཆོས་ཉིད་རེད་ད་ཟེར་ཡ་གི་ངོས་འཛིན་པའི་ཟུར་དུ་ཡོད་མཁན་འདྲ་པོ་དེ་འདྲ་ཅིག་སྣང་བ་ཅིག་འཁོར་གི་རེད། དེ་མ་རེད། དེ་ཡོང་མེད་ན། ཆོས་ཉིད་བདེན་གྲུབ་འཛིན་པའི་བློ་ཆགས་ཐུབ་རེད། ཡོང་མེད་ན། སྟོང་ཉིད་ཀྱི་དོན་སྤྱི་འཛིན་པའི་བློ་ཆགས་རེད། སྟོང་ཉིད་འཛིན་པའི་བློ་རྩ་ནས་མ་རེད། སྟོང་ཉིད་ཟེར་ཡ་དེ་ཁོ་རྟོགས་ཡ་དེ་ག་འདྲ་རྟོགས་དགོས་རེད་ཟེར་ན། རང་གི་ངོས་ནས་གྲུབ་པའི་རང་བཞིན་ཡོད་ན་རྙེད་པར་ངེས་པའི་དབུ་མའི་རིགས་པའི་རྩ་བ་ན། བརྩེ་བའི་མཐའ་ལ་སྙིང་རྗེ་མེད་ནས་ཆགས་སོང་དུས། གང་ཟག་ཁོ་རང་གི་བློས་ཐག་ཆོད་སོང་ན། དེ་ནི་མེད་པར་རྟོགས་ཟེར་ལབ་དགོས་རེད། དཔེར་ན་དེ་ཡིན་ས་རེད་སོང་སོང་འདྲ་པོ་ཞིག་འདུག་བསམ་བློ་གཏོང་དུས། དེ་དཔེར་ན་ང་ཚོ་ཁོག་མ་འདི་ན་དེ་རིང་ཁོག་མ་འདི་ནང་ལ་ཨ་མ་དང་པོ་འཛིན་གྲྭ་གི་ནང་ལ། འདི་ནང་ལ་ད་དགེ་ཕྲུག་ཅིག་ང་ཚོ་དཔེ་ཆ་ལས་མེད་རོ། ད་ང་ཚོ་བཙལ་ནས་ཡོད་ན་རྙེད་པར་ངེས་པའི་བློ་ཡིས་བཙལ་ནས་འདུག་བཙལ་ནས་གང་འདུག་ད་ནི་བཙལ་ནས་མ་རྙེད་པར་ཆགས་འགྲོ་དུས། མ་རྙེད་པར་ཆགས་འགྲོ་དུས་རྩ་ནས། དེ་ག་སོ་རེད། སློབ་མ་དེ་དགོན་པ་དེ་ན་དེ་རིང་མེད་པར་རྟོགས་པ་ར། མ་གཏོགས། ཡོད་ན་རྙེད་པར་ངེས་པའི་བློ་ཡིས་བཙལ་ནས་མ་རྙེད་པ་མ་རྙེད་འོང་དུས། སེམས་ཀྱི་ནང་ལ་དེ་ནི་བློས་ཐག་ཆད་འགྲོ་གི་འདྲ་མི་འདུག་ཟེར་གསུངས་ནས་ཁོ་ཡོང་གི་འདུག་མ་གཏོགས། དེ་མེད་པར་རྟོགས་ངེས་ཀྱི་བློ་དེ་གིས་མ་རྙེད་པ་གིས་རྙེད་དགོས་མ་རེད། མ་རྙེད་པར་ཆགས་འགྲོ་དུས་ཁོ་རང་དགྲ་ལ་སེམས་ཀྱི་ནང་ནས་ཐག་ཆོད་འགྲོ་གི་འདུག་འགྲོ་གི་འདུག་འགྲོ་གི་འདུག་ཡ། བྱས་ཙང་དེ་ཟེར་དུས། དེ་དུམ་བུ་ཐུགས་ལ་བཞག་དགོས་གཅིག་རེད་ཟེར། ད་ཐུགས་ལ་བཞག་དགོས་གཉིས་པ་དེ་ག་རེ་ཡོད་རེད་ཟེར་ན། ནི། གལ་སྲིད་རེད་ད། ད་དེ་བཙལ་ནས་མ་རྙེད་པ་དེ། ད་ང་དོགས་པ་ཆེ་ཤོས་དེ། གལ་སྲིད་ད་དེ་བཙལ་ནས་མ་རྙེད་པ་དེ་སྟོང་ཉིད་ཡིན་ན། ཨ་ནི་སྟོང་ཉིད་རྟོགས་པའི་བློ་དེ་གིས་ད་དེ་བཙལ་ནས་མ་རྙེད་པ་དེ་རྟོགས་ཀྱི་རེད་པས། མ་རྙེད་པ་དེ་རྟོགས་ཀྱི་ཡོད་ན། དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་པས་ཀྱིས་བརྩེ་བའི་མཐའ་ལ། རེད་བ། བརྩེ་བའི་མཐའ་ལ་བློ་དེ་གིས་མ་རྙེད་པ་དེ་བློ་ཁོ་རང་གིས་རྟོགས་དེ་རེད། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་གྱི་དེ་དོན་དཔྱོད་བྱེད་ཀྱི་བློ་དེ་གིས་མ་རྙེད་པ་ཁོ་རང་དེ་དོན་དཔྱོད་བྱེད་ཀྱི་བློ་དེ་གིས་རྟོགས་དེ་རེད། མཉམ་གཞག་ཟག་མེད་ཡེ་ཤེས་ཀྱིས་རྟོགས་ཀྱི་རེད། གསང་བ་ཉིད་ནི་རྟོགས་མ་རེད་གསུངས། བློ་དེ་གིས་མ་རྙེད་པ་དེ་ག་འདྲས་སུ་རྟོགས་རེད། བློ་དེ་གིས་མ་རྙེད་པ་དེ་གནས་ལུགས་ཆགས་སྟངས་ཡོད་མ་རེད། མ་རྙེད་པ་ཆགས་འགྲོ་དུས་སྟོང་ཉིད་རྟོགས་སོང་བ་དེ་མ་གཏོགས། ཁོ་རང་བློ་ཁོ་རང་གིས་རང་བཞིན་ཡོད་ན་རྙེད་པ་ངེས་པའི་བློ་ཡིས་བཙལ་ནས་བརྩེ་བའི་མཐའ་ལ་མ་རྙེད་པ་ཆགས་པ་དེའི་ཚེ་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་རྟོགས་པ་རེད་བ། རྟོགས་པ་རེད་མ་གཏོགས། མ་རྙེད་པ་ཁོ་རང་རང་བློ་དེ་གི་ཡིད་ལ་ཡོད་འཇུག་བསྐྱར་དུ་བསྐྱར་ལོག་བརྒྱབ་ནས་སླེབས་ཀྱི་རེད། མ་རེད། དེ་སླེབས་ཀྱི་མ་རེད་གསུངས། དཔེ་ཆ་ཚང་མ་ནང་དུ་ཡོད་རུང་། མཐོང་བ་མེད་པ་ནི་མཐོང་བ་སྟོང་པ་འོ་གསུངས་ཡོད་རེད་མ་གཏོགས་མཐོང་བ་མེད་པ་དེ་མཐོང་བ་དེ་མཐོང་བ་སྟོང་པ་འོ་གསུངས་ཡོད་མ་རེད། ཇི་ལྟར་གཟུགས་ཀྱང་མི་མཐོང་ཚོར་བ་དག་ཀྱང་མི་མཐོང་ཞིང་། འདུ་ཤེས་མཐོང་བ་མེད་ལ་རྣམ་ཤེས་མཐོང་བ་ཞིག་ཀུན་ལ་རྣམ་པ་བཞིན་དུ་སུ་ཡིས་མཐོང་མེད་པ་དེ་ཆེས་མཐོ་ཡིན་གསུངས་པ་མ་གཏོགས་མཐོང་བ་མེད་པ་དེ་མཐོང་བ་དེ་ཆེས་མཐོ་ཡིན་གསུངས་པ་མ་རེད། དེ་ནང་བཞིན་རང་གི་ངོ་བོས་གྲུབ་པའི་རང་བཞིན་ཡིན་ན་རྙེད་པར་ངེས་པའི་དབུ་མའི་རིགས་པའི་རྩ་བ་ན་རྐྱེན་ལམ་ལ་སོགས་པ་མ་རྙེད་པ་ནའང་ཟེར་ཡོད་རེད་མ་གཏོགས་མ་རྙེད་པ་དེའི་ཚེ་རང་གི་ངོ་བོས་གྲུབ་པའི་རྐྱེན་ལམ་ཁེགས་པ་རེད་གསུངས་ཡོད་རེད་མ་གཏོགས་ཅིག་མ་རྙེད་པ་རྙེད་ཀྱི་གསུངས་ཡོད་མ་རེད། དེ་དེ་པ་ས་ལ་ངས་འཁྲུལ་དེ་རེད་དྲན་གོ་ད། ད་ལྟ་གཞུང་དུ་སོ། ད་ལྟའི་ཚེ་ནས་མ་རྙེད་པའི་ཆོས་ཉིད་བཞག་པའི་ཁུངས་འགྲོ་ངེས་དུ་སོ། ད་ལྟའི་ཚེ་ནས་མ་རྙེད་པ་ཆགས་འགྲོ་དུས་ཆོས་ཉིད་རྟོགས་པ་རེད་མ་གཏོགས་ད་ལྟའི་ཚེ་ནས་མ་རྙེད་པ་ཁོ་རང་གར་ཕྱིན་ཕྱིན་བཞག་དགོས་རེད། དེ་བློ་དེ་གིས་མ་རྙེད་པ་དེ་བློ་དེ་གིས་རྟོགས། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་གྱི་དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་པས་ཀྱིས། ཕུང་སོགས་བཙལ་ནས་མ་རྙེད་པ་དེ། དེ་དོན་དཔྱོད་བྱེད་ཀྱི་བློ་དེ་གིས་མ་རྙེད་པ་དེ་མཐོང་ལམ་བར་ཆད་མེད་ལམ་ཁོ་རང་གིས་རྟོགས་དགོས་རེད་པས། མཐོང་ལམ་བར་ཆད་མེད་ལམ་ཁོ་རང་གིས་བཙལ་ནས་མ་རྟོགས་པ་དེ་ཁོ་རང་གིས་རྟོགས་རེད་ད། མི་རྙེད་པ་དེ་རྟོགས་ན་མ་རྟོགས་པ་དེ་རྟོགས་ཀྱི་རེད། བློ་དེ་གིས་མ་རྟོགས་པ་དེ་བཙལ་བའི་མཐའ་ལ་མ་རྟོགས་པ་དེ་བློ་དེ་གིས་རྟོགས་ཀྱི་རེད། དཔེར་ན་གཞི་འདི་ནི་བུམ་པ་ཡོད་ན་རྙེད་པར་ངེས་པའི་བློ་ཡིས་བཙལ་ནས་བཙལ་བའི་མཐའ་ལ་མ་རྙེད་འོང་དུས། བུམ་པ་མེད་པར་རྟོགས་པ་རེད། དེ་གིས་བཙལ་ངེས་ཀྱི་བློ་དེ་གིས་མི་རྟོགས་པ་དེ་ཁོ་རང་རྟོགས་རེད། རྟོགས་མ་རེད་དེ། བཙལ་ངེས་ཀྱི་བློ་དེ་གིས་མི་རྟོགས་པ་དེ་ཁོ་རང་གིས་རྟོགས་མ་རེད་དེ། རྒྱབ་ལོགས་ནས་རང་རིག་འདྲ་བོ་གཞན་པ་ཅིག་གིས་རྟོགས་དགོས་རེད་མ་གཏོགས། བློ་ཁོ་རང་གིས་དེ་མི་འདུག་ཟེར་ཡ་དེ་མ་གཏོགས་ཅིག་གིས་བློ་དེ་གིས་བཙལ་གཞིའི་བློ་དེ་གིས་མ་རྟོགས་པ་དེ་ཁོས་གང་ཅི་རྟོགས་རེད། བཙལ་གཞིའི་བློ་དེ་གིས་མ་རྙེད་པ་དེ་ཁོས་གང་ཅི་རྙེད་རེད། མ་རྙེད་པ་ཆགས་དུས་མེད་པ་རྟོགས་པ་རེད་མ་གཏོགས། དེ་རེད་ད། ངས་བྱས་ཙང་ཁུངས་འགྲོ་གི་མ་རེད་ཟེར་ཡ་རེད། ད་དེ་ཁྱོད་ཚོ་དགོངས་པ་བཞེས་རོགས་གྱིས་ཟེར་བ། དགོངས་པ་ཡག་པོ་བཞེས་རོགས་གྱིས། བྱས་ཙང་། ག་སོགས་རེད། རང་གི་ངོ་བོས་གྲུབ་པའི་རང་བཞིན་ཡོད་ན་རྙེད་པར་ངེས་པའི་བློ་ཡིས་བཙལ་ནས། བཙལ་བའི་མཐའ་ལ་མི་རྙེད་པར་བྱེད་པ་དེའི་ཚེ། སྟོང་ཉིད་རྟོགས་པ་རེད་མ་གཏོགས། རེད་བ། བློ་སྟོང་གསུམ་ངོ་རྙེད་ཡ་དེ་སྟོང་གསུམ་ཆགས་འོང་ཡ་དེ་སྟོང་ཉིད་རྟོགས་ཀྱི་ཡོད་རེད་མ་གཏོགས། བློ་དེ་གིས་མ་རྟོགས་པ་དང་བློ་དེ་གིས་མ་གྲུབ་པ་དང་བློ་དེ་གིས་མི་རྙེད་པ་དེ་བློ་དེ་གིས་ལྕང་ལོ་ཅན་ལ་རྙེད་ཀྱི་མ་རེད་གསུངས་འདུག་དེ་ཁྱོད་ནི་ང་ཚོ་པའི་ག་སོགས་རེད། སྟོང་ཉིད་ཡིད་དུ་བྱེད་པའི་མཉམ་གཞག་ཟག་མེད་དུ་དེ་ཚོ་གི་ཡུལ་ལ་དེ་འདྲའི་བྱེད་ཡོད་མ་རེད་གསུངས། བློ་དེ་གིས་མི་རྟོགས་པ་དེ་མཉམ་གཞག་གི་ཡུལ་ལ་གང་འདྲ་ཅིག་སླེབས་ཀྱི་རེད། དེ་ཡིན། ད་ད་ལྟ་གསུང་ལུང་དུ་ཐུང་འདྲ་བ་ཅི་ཡིན་དེ་ས་ས་ཅིག་ཡག་པོ་ཅིག་གསུངས་པ་དགོངས་དག་དེ། ད་དེ་རེད། ད་དཔེ་ཆ་ཡོངས་རྫོགས་དེ་འདྲ་འདུག་བ། ད་ནི་ང་དེའི་སྐོར་ལ་དོ་སྣང་མང་པོ་བྱས་པ་ཡིན་པ། ད་དཔེར་ན་དང་པོ་རུ་བ། བླ་མ་རྗེ་བཙུན་པས། རྟག་བདེན་བཙལ་ནས་མི་རྙེད་པ་སྟོང་ཉིད་ཡིན་པའི་ཁུངས་དེ་འདི་སྒྲུབ་རྒྱུ་འདི་གཅིག་སྒྲུབ་ནི་རེད། མཁས་གྲུབ་ཐམས་ཅད་མཁྱེན་པའི་གསུང་། ད་ལྟ་ཕལ་ཆེར་དེ་ཡིན་ས་རེད་གསུངས་སོང་། མཁས་གྲུབ་རིན་པོ་ཆེ་གི་ད་ལྟ་དེ་བཞིན་སྟོང་ཐུན་གྱི་གསུང་ཅིག་ཡོད་རེད། དེ་ནི་ག་རེ་ཟེར་དགོས་རེད། དེ་ལྟ་ཁྲིད་མི་ཟད་སྒྲོན་མེ། ཡོད་པའི་ལུགས་གཉིས་ཡིན་ན་གཅིག་དེ་འདྲ་ཞིག་དྲངས་འདུག་ད་འདི་ནང་དྲངས་རྒྱུ་དང་པོ་དེ་འདི་དྲངས་འདུག་ཁོ་རང་གི་གསུང་འདི་འདྲ་ཞིག་མི་གཅིག་ཡིན་ན་མི་གསུང་འདུག་ཁ་ཅིག་ས་གང་ཟག་ཐ་སྙད་བཏགས་པའི་རྟག་བདེན་བཙལ་བའི་གང་ཟག་མ་རྙེད་པ་དེ་གང་ཟག་གི་བདེན་མེད་རྙེད་པའི་དོན་མ་ཡིན་པར་ཐལ་ཏེ། གང་ཟག་བདེན་མེད་དུ་རྟོགས་པའི་མཐའ་ཡིན་པའི་ཕྱིར་ཏེ་ཟེར། སྣང་དུ་ཇི་མེད་གོ་དེ་ཇི་ལྟ་བུ་ཟེར། ད་དེ་ནི་མ་གསུངས་ནས་དེ་ནི་ཐ་མ་ཐ་མ་དེ་ལ་ད་གང་ཟག་རྟག་བདེན་བཙལ་ནས་མ་རྙེད་པ་དེ་གང་ཟག་གི་སྟོང་ཉིད་ཡིན་པ་དེ་དཔེ་གསལ་པོ་གསུངས་ཡོད་རེད། ད་དེ་ཡིན་པའི་ཁུངས་དེ་འདི་འདུག་ད་ལྟ་ང་ཚོ་དེ་མཁས་གྲུབ་རིན་པོ་ཆེ་གི་ད་ལྟ་བའི་རྡོ་རྗེ། ལྟ་ཁྲིད་མི་ཟད་སྒྲོན་མེ། དེ་ནང་ལ་ད་ལུང་འདི་རེད། ད་ལུང་འདི་ཁུངས་འགྲོ་ས་རེད་ལ་ལྟ་ཞོག་གཞན་ཡང་རྟག་བདེན་བཙལ་བའི་ཚེ་མ་རྙེད་པ་དེ་དེའི་གནས་ལུགས་རྙེད་པའི་དོན་ཡིན་པར་ཐལ་ཟེར། མཁས་གྲུབ་ཐམས་ཅད་མཁྱེན་པའི་གི་དེ་ནས་གསུངས། ཨ་ནི་ལྟ་བའི་རྡོ་རྗེ་དུ་ཟེར་བ་འདི་གསུངས་པ། དེ་ཡང་གང་ཟག་དང་ཆོས་གང་ཡིན་ཡང་རུང་སྟེ་ཟེར། ད་ལྟ་བླ་མ་རྗེ་བཙུན་མས། ཡིད་གཏིང་ནས་གྲུབ་ཚུལ་ཇི་ལྟར་འདུག་དེ་དག་དཔྱད་པའི་རིགས་པ་ཡང་དག་གིས་བཙལ་བ་ན། ལས། བཙལ་བ་ན་ཟེར་ཡང་འདུག་མཐའ་གང་དུ་ཡང་མ་གྲུབ་པའམ། ཡིད་གཏིང་ནས་རྙེད་རྒྱུ་ཅུང་ཟད་ཀྱང་མེད་པའི་ངེས་པ་ལྷུང་གིས་སྐྱེས་པ་ཟེར་འདུག་རེད་བ། རྙེད་རྒྱུ་མེད་པའི་ངེས་པ་ལྷུང་གིས་སྐྱེས་ཟེར། ཚིག་ཁོ་རང་ནང་ག་རེ་འདུག་ཟེར་ན། མི་རྙེད་པ་དེ་རྙེད་ཅེས་ནས་གསུངས་མི་འདུག་བ། རྙེད་རྒྱུ་མེད་པའི་ངེས་པ་ལྷུང་གིས་སྐྱེས་ཡ་དེ། རྙེད་རྒྱུ་མེད་པའི་ངེས་པ་ལྷུང་གིས་སྐྱེས་དུས་སྐབས་ལ་བློ་དེ་གིས་མ་རྙེད་པ་དེ་བློ་དེ་གིས་རྙེད་པ་ཁེལ་མི་འདུག་བ། མ་རེད་ད། འདི་རྟག་བདེན་བཙལ་ནས་མི་རྙེད་པ་དེ་ཆོས་ཉིད་མི་བཞག་པའི་གི་དེ་ནི་གལ་སྲིད་དབང་དུ་བྱས་ན་འདི་ཁུངས་དེ་འགྲོ་ཁག་པོ་འདུག་བསམ་ནས་བྱས་ན། ཡིད་གཏིང་ནས་གྲུབ་ཚུལ་ཇི་ལྟར་འདུག་དེ་དག་དཔྱད་པའི་རིགས་པ་ཡང་དག་གིས་བཙལ་བ་ན། མཐའ་གང་དུ་ཡང་མ་གྲུབ་པའམ་ཟེར་འདུག་ཡིད་གཏིང་ནས་རྙེད་རྒྱུ་ཅུང་ཟད་ཀྱང་མེད་པའི་ངེས་པ་ལྷུང་གིས་སྐྱེས་པ་ན་ལྟ་བའི་རྒྱུན་བྱུང་བ་ཡིན་གྱི། དེ་གསུངས་འདུག་མ་གཏོགས་ཅིག་མ་རྙེད་པ་དེ་རྙེད་གསུང་མི་འདུག་དེ་ནོར། རྙེད་རྒྱུ་མེད་པའི་ངེས་པ་ལྷུང་གིས་སྐྱེ་ཡ་ཅིག་རེད་བ། འོ་དེ་རེད། འོ་དེ་འདྲ་གསུང་གི་འདུག་དེ་ལྟར་བཙལ་བའི་ཅུང་ཟད་ཀྱང་རྙེད་རྒྱུ་མེད་པའི་ ངེས་པ་ཙམ་གྱིས་མི་ཆོག་པར་ད་དུང་དེའི་སྟེང་དུ་བདེན་པ་མེད་དོ་སྙམ་པའི་ཨ་ནི་ལན་རེ་རེ་ཞིག་སླར་དགག་གཞི་ཁྱད་པར་སྦྱར་ནས་སྐྱོང་དགོས་སྙམ་པ་ནི། ཨ་ནི་དེ་དོན་དཔྱོད་བྱེད་ཀྱི་རིགས་པས་བཙལ་བས་མ་རྙེད་པ་དེ། ཨ་ནི་ག་རེ་ཟེར་བ། བདེན་པ་མེད་པའི་དོན་དུ་མ་གོ་བ། མ་གོ་བའི་རྐྱེན་རེད་ད། མ་རྙེད་པ་ཆགས་འགྲོ་བ་དེ་བདེན་མེད་ཀྱི་དོན་དུ་མ་གོ་བའི་རྐྱེན་རེད་ཟེར་ནས་དེ་འདྲ་གསུངས་འདུག་ད་ཁུངས་གསལ་ཤོས་འདྲ་པོ་དེ་རེད་ད། དེ་འདྲ་དེ་ཁག་པོ་འདུག་གསུང་གི་འདུག་འདི་མ་གཏོགས་དེ་ནི་རྗེ་ཙོང་ཁ་པ་ཆེན་པོའི་གསུང་གི་ཁུངས་འགྲོ་གི་མི་འདུག་ཨ། འོང་དེ་རེད། ད་དེ་གནད་འགག་འདྲ་པོ་གཅིག་རེད། ཨ་ནི་ཤེས་རྟོགས་ད་ཡང་ཕྱོགས་གཞན་པ་གཅིག་ནས་བསམ་བློ་གཏོང་ཡ་དེ་ག་རེ་ཡོད་རེད་ཟེར་ན། དཔེར་ན། ང་ཚོ་ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པའི་གསུང་དང་བླ་མ་རྗེ་བཙུན་པའི་གསུང་བྱས་ན། བདེན་གྲུབ་ཀྱི་གཅིག་ཐ་དད་དུ་མ་གྲུབ་པ་དེ་ཡང་སྟོང་ཉིད་བཞག་གི་ཡོད་རེད་པ། ཁོ་ཡིན་གཅིག་མིན་གཅིག་ཁོ་ཟབ་མོ་སྟོང་པ་ཉིད་ཟེར་དེའི་སྐབས་ལ་དགག་བྱ་ཕྲ་ཤོས་བཀག་པ་དེ་མོ་ཡར་སླེབས་དགོས་མི་འདུག་བསམ་བློ་དེ་འདྲ་བཏང་ན། ད་ལྟའི་ཚེ་ནས་མ་རྙེད་པ་དེ་སྟོང་ཉིད་ཡིན་ན་ཡང་ག་རེ། དེ་མེད་པ་རྟོགས་དུས་སྐབས་ལ་དགག་བྱ་དཔེ་ཕྲ་ཤོས་ཀྱི་ཚད་དེ་ལ་སླེབས་དགོས་ཡ་མི་འདུག་དཔེར་ན་ང་ཚོ་གཞི་ཤེས་མེད་པར་སྟོང་ཉིད་བཞག་གི་ཡོད་རེད་པ། ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པའི་གསུང་དང་བླ་མ་རྗེ་བཙུན་པའི་གསུང་བྱས་ན། ད་ང་ཚོ་བློ་གསལ་གླིང་གི་པཎ་ཆེན་གྱི་ལེགས་བཤད་དང་། དེ་ནས་མཁས་གྲུབ་བསྟན་དར་བའི་གསུང་འདྲ་པོ་དེ་ཚོ་བྱས་ན། བཞག་གི་མ་རེད། གཞི་ཤེས་མེད་པར་སྟོང་ཉིད་བཞག་གི་ཡོད་མ་རེད། དེ་རེད། མཁས་གྲུབ་བསྟན་དར་བའི་གསུང་མང་པོ་ཅིག་པཎ་ཆེན་གྱི་རྗེས་སུ་འགྲོ་བའི་བཟོ་འདྲ་ཅིག་ཡོད་རེད། དཔེ་མི་སྲིད་པ་འདྲ་པོ་ཡོད་རེད། ད་གཞུང་བཀའ་པོད་ལྔ་མང་པོ་ནང་ལ་པཎ་ཆེན་གྱི་གསུང་དང་འདྲ་པོ་ཞེ་པོ་དེ་འདྲ་མང་པོ་གསུངས་ཡོད། ཁོ་གཉིས་ཕེབས་སྔ་ཕྱི་བྱས་པ་ཡིན་ན་པཎ་ཆེན་གཉིས་རེད། ད་མཁས་གྲུབ་བསྟན་དར་བ་གཅིག་པུ་ཕེབས་རེད་པ། འདྲ་པོ་ཡོད་རེད། བྱས་ཙང་ད་དེ་འདྲ་ཅིག་རེད་བསམ། དེ་དང་པོ་གཅིག་སེམས་བཞག་དགོས་པ་དེ་གནད་འགག་དེ་དང་རྩ་བའི་གནད་འགག་དེ་དང་། དེ་ཟེར་དུས་ང་ཚོ་དེ་རེད། དེ་ནས་ད་དཔེར་ན། འདི་རེད་མི་འདུག་འདི་རེད་ཤག་ད་ལྟ་ལྷག་མཐོང་ཆེན་མོ། རང་གི་ངོ་བོས་གྲུབ་པའི་སྐྱེ་བ་ཡོད་ན་རྙེད་པར་ངེས་པའི་དབུ་མའི་རིགས་པས་བཙལ་བ་ན་སྐྱེ་བ་ལ་སོགས་པ་མ་རྙེད་པ་དེས། མ་རྙེད་པ་དེས། མ་རྙེད་པ་ཆགས་འགྲོ་ཡ་དེ། མ་རྙེད་པ་རྙེད་པ་སོང་། རང་བཞིན་ནི་རང་གི་ངོ་བོས་གྲུབ་པའི་སྐྱེ་བ་ཁེགས་པ་ཡིན་གྱི་སྐྱེ་འགག་ཙམ་ཇི་ལྟར་ཁེགས་ཟེར་འདུག་ཨ། དེ་སྟོང་པ་དེ་ཡིན་ད། བརྟག་དཔྱད་མུན་སེལ་སྒྲོན་མེ་གི་ནང་ལ། ད་ལྟ་དེར། དེ་དོན་དཔྱོད་པའི་རིགས་པ་ཡང་དག་གིས་བཙལ་བ་ན་ཟེར་མཐའ་གང་དུ་ཡང་མ་གྲུབ་པའོ། ཡུལ་སྟེང་ནས་གྲུབ་པ་ཅུང་ཟད་ཀྱང་རྙེད་རྒྱུ་མེད་པའི་ངེས་པ་ལྷུང་གིས་བཙལ་བ་ན། དེ་གིས་ལྟ་བའི་རྒྱུན་སྐྱོང་བ་ཡིན་གྱི་གསུངས་འདུག་ད། ད་དེ་ཚེ་ནི་མ་འགྱུར་བ་སྟོང་ཉིད་ཡིན་ཟེར་མཁན་དེ་ཚོ་གིས་ད་ཁོང་ལ་སྦྱར་ན་འདི་ཚོ་རྒྱག་དགོས་རེད་ད། ད་ངས་མདོ་གཉིས་བྱས་པ་རྒྱག་དགོས་རེད། མི་རྒྱག་གི་དེ་ཚོ་འདི་འགྲོ་གི་མ་རེད། ད་གིན་ལབ་པ་ནང་བཞིན་རེད་ར། མ་རྙེད་པ་རྙེད་པ་གསུང་གི་ཡོད་མ་རེད། མ་རྙེད་པ་ཆགས་པ་དེའི་ཚེ། མ་རྙེད་པ་བརྗོད་པ་དེའི་ཚེ། རང་གི་ངོ་བོས་གྲུབ་པའི་རང་བཞིན་ཁེགས་པ་ཡིན་ཟེར། མ་རྙེད་པ་རྙེད་པ་ཟེར་དུས་ཁྱོན་ནས་ཅི་ལས་འོང་དོ། ཅོག་ཤ་རོལ་པའི་རྡོ་རྗེ་ཡི་གཏམ་གང་ཨ་མ་ཉིན་ཚིག་གི་ནང་ལ། ནི། ཕ་གིས་བཙལ་བས་ན་མ་རྙེད་པ་དེ། མ་གིས་རྙེད་པ་གང་ཡིན་མ་འདོད་པས་ཟེར། དེའི་འོག་ལ་ཨ་ནི་ག་ས་ཕ་གིས་སྤངས་ནས་ནི་མ་གིས་རྙེད་པའི། ཇོ་ཇོ་བསྟན་འགྱུར་གྱི་སྤང་ང་ཅོ་ཀའི་གསུང་དེ་ཚིག་འོང་བ་རེད། དེ་ཟེར་འོང་དུས། ངས་ཁོ་རང་ལ་གཏམ་གང་ཨ་མ་ཉིན་ཚིག་གསུང་གི་ཡོད་རེད་བ། ད་ཁོ་རང་གི་དཔེ་ཆ་འབྲི་སྟངས་འདྲ་པོ་དེ། དེ་གཞུང་འབྲི་སྟངས་འདྲ་པོ་དེ་ཕ་གི་དེ་སྟོང་གཞི་ཅིག་དེ་དེར་རྒྱག་གི་ཡོད་རེད། གང་ཟག་འདྲ་པོ་ཅིག་རྒྱག་འོང་སྟོང་གཞི་ཅིག་དེ་རེད། མ་གི་ཟེར་དེ་ད་གཏམ་གང་ཨ་མ་ཉིན་ཚིག་ཡིན་ཙང་སྟོང་ཉིད་ཀྱི་ལྟ་བ་དེ་རེད། རེད་བ། སྟོང་ཉིད་སྒྲུབ་པར་བྱེད་པའི་རྟེན་འབྱུང་གི་རྟགས་ཅིག་ཡོད་རེད་བ། རྟེན་འབྲེལ་གྱི་རྟགས་དེ་བུ་ལ་དཔེ་རྒྱག་ད། ཁོ་རང་གི་སྤུན་ཀྱག་རྒན་མ་འདྲ་བོ་དེ་དཔེ་རྒྱག་ད། ཁོ་རང་ལྟ་བ་འཚོལ་མཁན་གྱི་སྤུན་ཀྱག་ཆུང་བ་འདྲ་བོ་དེ་དཔེ་རྒྱག་པ། ད་ཁོས་ཨ་མ་བཙལ་དུས་སྐབས་ལ་ཨ་མ་ག་ནས་བཙལ་རེད་ཟེར་ན། བྱས་ཙང་ཕ་གིས་བཙལ་བས་ན་མ་རྙེད་པ་དེ། མ་གིས་རྙེད་པ་གང་ཡིན་པར་འདོད་པས། ཕ་གིས་སྤངས་ནས་ན་མ་གིས་རྙེད་པའི། ཇོ་ཇོ་བསྟན་འགྱུར་གྱི་སྤང་ང་ཅོ་ཀའི་ཟེར་ལ་དེ་སྐབས་ལ་སྟོང་ཉིད་ཀྱི་ལྟ་བ་ཟེར་མཁན་དེ་སྟོང་གཞི་ཆེ་ཆེའི་སྒོ་ནས་རྙེད་དགོས་རེད་བ། ད་ཁོ་རང་གི་གསུང་དུ་བྱས་པ་ཡིན་ན། ག་རེ་ཟེར་རེད། ཕ་གིས་བཙལ་ནས་ནི་མ་རྙེད་པ་དེ་ཟེར་དུས། ད་དེ་བཙལ་མཁན་གྱི་དེ་ནི་ཁྱད་གཞི་ཁོ་རང་ཆོས་ཅན་གྱི་གང་ཟག་བཙལ་གྱི་ཡོད་པའི་བཟོ་རེད་གསུངས་པ་རེད། ད་དེ་མཁས་པའི་བཞེད་པའི་ངོ་ལ་རྙོག་དྲ་འདུག་བ། དེ་རེད། རེད་བ། ཕ་གི་སྤུ་ནས་ནི་མ་གི་རྙེད་པའི་ཟེར་སྟོང་ཉིད་ཀྱི་ལྟ་བ་དེ་དོན་སྤྱི་གཅིག་པུ་ནས་རྙེད་དགོས་རེད་བ། དེ་ཟེར་དུས་ཕ་གི་བཙལ་བས་ནི་མ་རྙེད་པ་དེ་མ་གི་རྙེད་པ་ཁོ་ཡིན་པར་འདོད་པས་ཟེར་དུས་ག་ལ། རྟགས་དེ་བཙལ་ནས་མི་རྙེད་པ་མ་རྙེད་པ་དེ་མ་གི་རྙེད་པ་རེད་ཟེར་ལབ་ཡོད་རེད་མ་གཏོགས། མ་རྙེད་པ་རྙེད་པ་དེ་གསུངས་ཡོད་མ་རེད་ད། དེ་འདྲ་རེད། རྗེ་གོ་ཐང་པའི་བསྟོད་པ་དད་ལྡན་མའི་རྩ་བ་ནང་དུ་ལྟ་བའི་རང་བཞིན་བཙལ་བའི་ཕྱིར། མ་རྙེད་པ་ཡིས་ཁེགས་ཀྱི་ལ། མ་རྙེད་པ་དེ་གིས་ཁེགས་འགྲོ་གི་རེད། མ་རྙེད་འགའ་ཞིག་ཁེགས་མེད་པའི། ཇི་བཞིན་མིག་སོགས་ལྷག་མ་ནི། སྔགས་ཐམས་ཅད་དེ་ནི་སྔགས་ཐམས་ཅད་ནི་དཔེ་གསལ་བོ་ཡོད་ངེས་ཤོས་ཚར་ཡིན། ལྷ་སྐུ་རང་བཞིན་མེད་པར་རྟོགས་པའི་ཟེར་བའི་རིགས་ཤེས་ཀྱི་ངོར་ལྷ་སྐུ་ཡོད་པར་ཐལ། དམ་བཅའ་དེའི་གཞན་དོན་མི་ནུས་ཏེ། ལྷ་སྐུ་རྟགས་དེ་བཙལ་བའི་ཚེ་མ་རྙེད་པ་དེ་སྟོང་ཉིད་ཡིན་པའི་ཕྱིར་ཏེ། དེ་འདྲ་རེད། དེ་ནས་ད་འདི་ཚོ་གནད་འགག་ཆེན་པོ་རེད་འདུག་བ། ང་ཚོ་ད་བློ་གསལ་གླིང་གི་མཁས་པའི་དབང་པོ་རྒན་མི་ཉག་བཅུ་པའི་རིན་པོ་ཆེ་གི་ལྟ་ངན་ཉི་མའི་འོད་ཟེར། དེ་གྲྭ་ཚང་གི་དཔེ་ཆ་ལ་དཔར་ཐུབ་མི་འདུག་བ། འདི་ང་རེ་བ་འདྲ་བོ་དེ་འདྲས་སྔས་མ་ནས་ཡོད་དེ་བྱེད་མི་འདུག་ཁོ་ཚོ་དེ་འདྲས་དོ་སྣང་བྱེད་མི་འདུག་ང་ཚོ་གྲྭ་ཚང་གི་མཁས་པ་སྔ་མ་གི་གསུང་དེ་ཚོ་རེད་བ། གསུང་ཐོག་དེ་མི་འདུག་ཚོ་དཀོན་མཆོག་ཅིག་དཔར་ཐུབ་དགོས་ས་རེད་བ། ང་རང་གི་སྔས་མ་དེ་དགེ་ལུགས་ཆོས་འགྲོ་དེ་དེ་ཚོ་ངས་ཡང་འདི་ལྡེ་མིག་བདུན་མ་ནང་ལ་རྒན་བཅུ་པའི་རིན་པོ་ཆེ་གི་གསུང་ཐོར་བུ་དེ་ཚོ་ཚིག་བསྒྲིགས་ནི་དེ་འདྲ་བྱས་ནས། བཀའ་དེ་དེ་ཚང་མ་དཔེ་མཛོད་ཀྱི་དབུ་མཛད་དེ་ལ་རེ་བ་འདྲ་བསྐྱར་ཁོང་ཚོ་ཅིག་དཔར་ཡོད་ད་ན་འདུག་བ། ལོ་སོ་དགུ་དེ་བདུན་མ་ནང་ཡོད་རེད། དངོས་གནས་ད་ལྟ་པའི་རྒན་བླ་མའི་གསུང་ཐོར་བུ་མང་པོ་འདུག་བ། དཔེ་ཆ་པར་ནང་ཁྱོན་ནས་རྒན་མི་ཉག་བཅུ་པའི་རིན་པོ་ཆེ་གི་གསུང་དེ་འདྲ་མང་པོ་འདུག་བ། དེ་ཚོ་དངོས་གནས་ཤོག་དྲིལ་གཅིག་ནས་གཅིག་དཔར་ཐུབ་པ་ཡིན་ན་རེད། རྒན་བཅུ་པའི་རིན་པོ་ཆེ་གི་རྣམ་ཐར་དེ་ཚོ་གི་ནང་ཁྱོན་ནས་དཔར་མྱོང་ཡོད་མ་རེད་བ། གཅིག་དཔར་ཐུབ་པ་ཡིན་ན། ད་དེབ་ཁོ་ག་སོགས་རེད། དེབ་ཁོ་ལོགས་ཀ་དཔར་མ་ཐུབ་པའི་མཉམ་དུ་བྲིས་ནས་ཉུང་ཉུང་མ་གཏོགས་ཡོད་མ་རེད་བ། མི་འདུག་བ། ད་བོད་ནས་དཔར་ཡོད་ད། དེ་དོ་སྣང་བྱེད་ཀྱི་མི་འདུག་དེ་ང་ཚོ་ཅིག་གྲྭ་ཚང་གི་མཁས་པ་སྔ་མའི་གི་གསུང་རྒྱུན་དེ་ཚོ་གང་ག་དཔེ་དངོས་གནས་གྲྭ་ཚང་རང་གི་བདག་པོ་རྒྱག་ཐུབ་ནས་བྱེད་དགོས་བ། དེ་ལྟ་ངན་ཉི་མའི་འོད་ཟེར་དཔེ་སྙིང་རྗེ་པོ་ཡོད་རེད། དེ་ངས་ཨ་ར་མ་ར་ཞེ་པོ་ལྟ་ཡིན། ངས་དང་པོ་དང་པོ་ག་ནས་མཐོང་སོང་ཟེར་ན། རྒན་དབང་ཆེན་གྱི་གསུང་ནང་དུ་ག་རེ་གསུངས་པ་རེད། དྲངས་ཡོད་པ་ཞིག་མཐོང་སོང་ཨ། རྗེས་མ་མི་ཉག་དེ་དགེ་ཕྲུག་ཚོར་བཙལ་བཙལ་བཙལ་པར་ཆས་དེ་རག་ཡ་རག་སོང་། དཔེ་སྙིང་རྗེ་པོ་ཡོད་རེད། རྒན་མི་ཉག་བཅུ་པའི་རིན་པོ་ཆེ་ལྟ་ངན་ཉི་མའི་འོད་ཟེར་དེ་ནང་འདི་གསུངས་པ། ཨ་ནི་རྟགས་དེ་བཙལ་བའི་ཚེ། རྟགས་དེ་བཙལ་ཚེ་ཅི་ཡང་མི་རྙེད་ཀྱང་། མི་རྙེད་པ་དེ་དེ་ཡི་གཤིས་ལུགས་སུ་གང་ན་རིག་ཅིང་། རྒྱུ་མཚན་དེ་ཉིད་ཀྱིས་ལོག་པར་ལྟ་ན་ངན་འགྲོའི་རྒྱ་མཚོར་སྤྱོད། ཟེར་ཏེ། རྒན་བཅུ་པའི་རིན་པོ་ཆེ་གིས་ངས་མི་ཉག་བཅུ་པའི་རིན་པོ་ཆེ་གིས་ལྟ་ངན་ཉི་མའི་འོད་ཟེར་གྱི་ནང་ལ་ག་རེ་གསུངས་འདུག་ཟེར། མི་རྙེད་པ་ཁོ་ན་གཤིས་ལུགས་ཡིན་ཟེར་དཔེ་གསལ་པོ་འདུག་ཚིག་རྟགས་དེ་བཙལ་ཚེ་ཅི་ཡང་མི་རྙེད་ཀྱང་། མི་རྙེད་པ་དེ་དེ་ཡི་གཤིས་ལུགས་སུ། རེད་བ། མི་རྙེད་པ་ཁོ་རང་དེའི་གཤིས་ལུགས་ཡིན་ཟེར་ནས་གསལ་པོ་འདུག་བ། ད་གིན་གཞན་པ་དེ་ཚོ་ན་མི་རྙེད་པ་དེའི་ཚེ་གཤིས་ལུགས་རྙེད་པ་རེད་ཟེར་ཡ་ཅིག་མ་གཏོགས། མི་རྙེད་པ་ཆགས་འོང་དུས་ཁོ་རང་བློ་དེ་གི་གཤིས་ལུགས་རྙེད་སོང་བ་རེད་མ་གཏོགས། མི་རྙེད་པ་དེ་གཤིས་ལུགས་ཡིན་གསུང་གི་ཡོད་མ་རེད། དེ་ནས་དེ་དང་མཐུན་པ། ངས་འདི་དཔེ་ཆ་དེ་བྲིས་དུས་སྐབས་ལ། འདི་ངའི་ཚན་རྩལ་ཡིན་ས་དཔེ་ཆ་དེ་རེད། ངས་འདི་དཔེ་ཆ་དེ་བྲིས་དུས་སྐབས་ལ། རྟགས་དེ་བཙལ་ནས་མི་རྙེད་པ་དེ་སྟོང་ཉིད་ཡིན་ཟེར་གསུང་གི་འདུག་པའི་ཤུགས་ཆེན་པོ་ཡོད་བ། ཡོད་དུས་སྐབས་ལ་དཔེ་རྟགས་དེ་བཙལ་ནས་མི་རྙེད་པ་སྟོང་ཉིད་ཡིན་ངེས་ཀྱི་ལུགས་ཚང་མ་འདི་མི་འདུག་བྱ་ཡོད་ད། ད་དོགས་པ་དེ་ཟ་ཡི་མི་འདུག་རྗེས་སུ་གསུང་བ་ནི། བཅུ་པའི་རིན་པོ་ཆེ་གིས། ནི་སྐྱབས་རིན་པོ་ཆེ་ལ་ཡང་ཕུལ་བཞག་འཇོག་གི་ད་ལྟ་ལྟ་བའི་གི་ད་ཁོ་རང་གི་ཉམས་རྟོགས་ཡང་ཕུལ་བཞག་འཇོག་གི་ད་དཔེ་ཆ་ཅིག་ཁྱོད་ཚོ་ཡི་དེ་མཇལ་ཡོད་ཀྱི་རེད། གྲུབ་དབང་བཅུ་པའི་རིན་པོ་ཆེས་གོང་ས་མཆོག་ལ་འབུལ་བའི་ལྟ་བའི་རྟོགས་པ་འབུལ་བའི་ཞུ་ཡིག་དེ་ངས་ལྡེ་མིག་བདུན་མ་ནང་ལ་ཉི་མ་དེ་ཤོག་རིས་བྱས་ཡོད། ཐ་སྙད་བཏགས་པའི་རྟགས་དེ་བཙལ་བའི་ཚེ། རྙེད་རྒྱུ་རྡུལ་ཙམ་ཡང་མེད་པ་དང་ཟེར་ད། མ་གཏོགས་དེ་མ་རྙེད་པ་སྟོང་ཉིད་ཡིན་ཟེར་གསལ་པོ་གསུངས་ན། རྙེད་རྒྱུ་རྡུལ་ཙམ་ཡང་མེད་པ་དང་། ཐ་སྙད་པའི་ཤེས་པ་གནས་མེད་ཀྱིས་བཞག་པ་ལྟར་དུ་འབྱུང་སྲིད་གཉིས་ཚོགས་དེ་བཀག་ས་མཐར་ཐུག་ཡིན་ཟེར། ནང་བཞིན་ང་ཚོ་ད་ནི་ག་རེ་ཟ། རྗེ་རིན་པོ་ཆེ་གིས་དེ་གསུངས་ཡོད་པ། ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པ་བཀག་པ། བཀག་པ་དེའི་ངོས་ནས་ཞལ་བཞེས་ཐེབས་པ་གཉིས་ཚོགས་དེ། དེ་ནི་དབུ་མའི་ལྟ་བ་མཐར་ཐུག་པའི་བཀག་ས་དེ་རེད། དེ་སློབ་དཔོན་སངས་རྒྱས་བསྐྱངས་དང་། ག་སོ་ཟླ་གྲགས་པ་དང་ཞི་བ་ལྷ་གསུམ་གྱིས་དེ་རེད་བ། དགོངས་པ་འཁྲུལ་མེད་ཀྱི་དེ་རེད་ཟེར་གྱི་ཡོད་རེད་བ། དེ་གི་ཚིག་བེད་སྤྱོད་གཏོང་ལུགས་དེ་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པ་བཀག་པ་དང་། ཐ་སྙད་ཀྱི་འཇུག་ཚུལ་གཉིས་ཚོགས་ཟེར་ཡ་དེ་གི་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པ་བཀག་པ་ཟེར་ཡ་དེ་གི་ཚིག་གི་ཚབ་དེ། ད། བཅུ་པའི་རིན་པོ་ཆེས་ཐ་སྙད་འདི་བེད་སྤྱོད་བཏང་ཡོད་རེད་བ། ཐ་སྙད་བཏགས་པའི་རྟགས་དེ་བཙལ་བའི་ཚེ་རྙེད་རྒྱུ་རྡུལ་ཙམ་ཡང་མེད་པ་དེ་རེད་ད། མ་གཏོགས་རྙེད་རྒྱུ་རྡུལ་ཙམ་ཡང་མེད། མ་རྙེད་པ་རྙེད་པ་དེ་གསུངས་ཡོད་མ་རེད། རྙེད་རྒྱུ་རྡུལ་ཙམ་ཡང་མེད་པ་ཆགས་པ་དེ་དང་། ཐ་སྙད་པའི་ཤེས་པ་ནི་སྨིག་རྒྱུ་གཞན་དབང་ལྟར་དུ་འབྱུང་ཚུལ་གཉིས་ཚོགས་དེ་ནི་ག་སང་མཐར་ཐུག་ཡིན། རེད་བ། ད་དེ་འདྲའི་འཁྲུལ་སྣང་བྱེད་རོགས་གྱིས། བྱས་ཙང་དེ་སྲིད་དེ་ད་དེའི་དགོངས་པ་ཞིག་དགོས་ཆེན་པོ་ཅིག་རེད་ཤག་ད་ད་ལྟ་སྔོན་ལ་དེ་ནི་ཁྱོད་ཚོ་འཁྲུལ་སྣང་བྱེད་རོགས་གྱིས། ད་དེ་དེ་འདྲའི་རྟོགས་གི་རེད་རྟོགས་གི་མ་རེད་ཟེར། ད་དེ་དུམ་བུ་ཐུག་ལ་བཞག་དགོས་གཅིག་རེད་ད། གཅིག་དེ་ཡིན། ད་དེ་རིང་སྐད་ཆ་རིང་པོ་འདྲ་བོ་དེ་ཆགས་རོགས་བྱེད་པ། ཨ་ནི། ག་རེ་ཟེར་དགོས་རེད། ཐལ་འགྱུར་བའི་ལུགས་ལ་ལྟར། རིགས་པའི་དཔྱད་བཟོད་དུ། རིགས་པའི་དཔྱད་བཟོད་དུ་ག་རེ་ཟེར་དགོས་རེད། གྲུབ་པ་འཛིན་པའི་འཛིན་པ་དེ་དང་། རྟག་མཐའི་རྩིས་ནས་རྙེད་པ་གཉིས་པོ་དེ་དཔེ་མི་སྲིད་པ་འདྲ་པོ་ཡོད་རེད། དཔེ་མི་སྲིད་པ་འདྲ་པོ་ཡོད་རེད། ང་ཚོ་ནམ་རྒྱུན་རིགས་པའི་དཔྱད་བཟོད་དུ་གྲུབ་ཟེར་དུས་སྐབས་ལ། གཞི་བཞག་ས་འདྲ་པོ་དེ་རྗེ་ཙོང་ཁ་པ་ཆེན་པོའི་ལྷ་མདོ་ཆེན་མོ་གི་ནང་ལ། རིགས་པའི་དཔྱད་བཟོད་མི་བཟོད་པའི་དོན་ནི་དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་པ་དེ་གིས་རྙེད་མ་རྙེད་ཡིན་ལ་ཟེར་ཡ་དེ་དེ་ལ་གོ་ཐུབ་ཡོད། ད་གོ་ཐུབ་ས་དེ། དེ་ཟེར་དུས། ནི་དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་པ་དེ་གིས་རྙེད་མ་རྙེད་ཡིན་ཟེར་དུས་སྐབས་ལ་ཡང་ང་ཚོ་གཞུང་སྔ་ཕྱི་སྒྲིག་མ་ཤེས་ན། ཁོ་དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་པ་དེ་གིས་རྙེད་ན་དཔྱད་བཟོད་དང་། མི་རྙེད་ན་དཔྱད་མི་བཟོད་པ་དེ་འདྲ་ཡིན་ན་ཨ་ནི། སྟོང་ཉིད་ཆོས་ཅན། ཟབ་མོ་སྟོང་པ་ཉིད་ཆོས་ཅན། དཔྱད་བཟོད་ཡིན་པར་ཐལ། དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་པས་རྙེད་པའི་ཕྱིར་བ། དེ་ཟེར་ན། དེ་དེ་འདྲའི་རེད་མི་འདུག་བ། གལ་སྲིད་ཐལ་འགྱུར་བའི་ལུགས་ལ་བྱས་ན། ཨ་ནི་ག་རེ་ཟེར་དགོས་རེད། དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་པས་རྙེད་པ་དེ་ལ་དཔྱད་བཟོད་ཀྱི་དོན་དག་ལ་བཞག་པ་ཡིན་ན་རྩ་བ་ཉིད་ནས་འགྲིག་གི་མི་འདུག་བ། དེ་ག་རེ་རེད་ཟེར་ན། རྗེ་ཙོང་ཁ་པ་ཆེན་པོའི་རྩ་ཤེ་ཊཱིཀ་ཆེན་གྱི་ནང་ལ་དེ་འདྲའི་རིགས་ཤེས་ཀྱིས་རྙེད་པ་དང་དེ་ཡི་དཔྱད་བཟོད་གཉིས་ཀྱང་མི་མཚུངས་སོ་ཟེར་བ། རིགས་ཤེས་ཀྱིས་རྙེད་པ་དང་དེ་ཡི་དཔྱད་བཟོད་གཉིས་ཀྱང་མི་མཚུངས་ཟེར་ཡ་དེ་དང་། ལྷ་མདོ་ཆེན་མོ་ནང་ལ་རིགས་པའི་དཔྱད་བཟོད་མ་བཟོད་ཀྱི་དོན་དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་པས་རྙེད་མ་རྙེད་ཡིན་ལ་ཟེར་ཡ་དེ་ཚིག་ཟིན་བྱས་ན་འགལ་བསྡད་པའི་བཟོ་འདྲ་ཞིག་མཐོང་གི་འདུག་ཡིན་ན་ཡང་ལྷ་མདོ་ཆེན་མོ་གི་ཁོ་དེ་གི་ཡིག་ཕྲེང་ཁ་ཤས་གོང་ནས་མར་བལྟ་བ་ཡིན་ན་དེ་འདྲའི་རེད་མི་འདུག་ཆོས་ཅན་དེ་རེད་འདུག་ཁོ། སྟོང་གཞི་ཆོས་ཅན་དེ། སྟོང་གཞི་ཆོས་ཅན་དེ་དེའི་སྟེང་གི། སྟོང་གཞི་ཆོས་ཅན་དེ་ཉིད་རང་བཞིན་གྱིས་གྲུབ་མ་གྲུབ་དཔྱོད་པའི་བློ་དེ་གིས་བཙལ་བའི་མཐའ་ལ། སྟོང་གཞི་རྙེད་སོང་ན། དཔྱད་བཟོད་དང་། སྟོང་གཞི་མི་རྙེད་པ་དེ་ག་རེ་ཟེར། དཔྱད་བཟོད་དུ་མ་གྲུབ་པའི་དོན་རེད་ཨ་འདུག་ད་དུང་དེའི་སྐོར་ལ་དོགས་དཔྱོད་གཞན་པ་ཅིག་ག་རེ་ཡོད་རེད། ཨ་ནི་དེ་འདྲ་ཡིན་ན་ཆོས་ཉིད་ཁྱད་གཞི་བཟུང་ནས། སྟོང་ཉིད་ཁྱད་གཞི་བཟུང་ནས་བདེན་པར་གྲུབ་མ་གྲུབ་དཔྱད་པ་དེའི་ཚེ། རེད་བ། ཨ་ནི། དེ་གི་ཆོས་ཉིད་རྙེད་གི་མ་རེད་པས་ཟེར་དུས་སྐབས་ལ། རྩ་ཤེ་ཊཱིཀ་ཆེན་ནང་ལ། དེ་གི་ཆོས་ཉིད་མ་རྙེད་ཀྱང་དེ་མ་རྙེད་པ་མི་འགལ་ཟེར་མི་འདུག་ཆོས་ཅན་གྱི་ཆོས་ཉིད་དེ་རྙེད་གི་མ་རེད། ཡིན་ན་ཆོས་ཉིད་ག་རེ་རྙེད་དགོས་སོ། ཆོས་ཉིད་ཀྱི་སྟེང་གི་ཆོས་ཉིད་རྙེད་དགོས་པ་རེད་བ། སྟོང་ཉིད་ཀྱི་སྟེང་གི་སྟོང་ཉིད་རྙེད་དགོས་པ་རེད་བ། དེ་ཟེར་དུས་དཔྱད་བཟོད་ཟེར་དུས་སྐབས་ལ་ང་ཚོ་ད་ལྟ་སྟོང་གཞི་ལ་སྦྱར་དགོས་འདུག་གསུང་གི་འདུག་སྟོང་གཞི་མ་རྙེད་པ་དེ་རེད་བ། སྟོང་གཞི་མ་རྙེད་པ་དེ། སྟོང་གཞི་ཆོས་ཅན་མ་རྙེད་པ་དེ་ལ་སྦྱར་དགོས་འདུག་དེ་ཟེར་དུས་ཙ་ནས་ད་དེ་དང་ནི་དཔྱད་བཟོད་དུ་གྲུབ་པ་དེ་རེད། དེ་ནས་ད་དེ་འདྲ་ཡིན་དུས་ད་དཔྱད་བཟོད་དུ་མ་གྲུབ་པ་དེ་ག་རེ་ཟེར་དགོས་རེད། དཔྱད་བཟོད་དུ་མ་གྲུབ་པ་དེ་ནི་སྟོང་ཉིད་ཆགས་ཀྱི་རེད་ཆགས་ཀྱི་མ་རེད་པས་ཟེར་ན། ད་རང་རྒྱུད་པའི་ཁ་ཐུག་རྗེ་ཙོང་ཁ་པ་ཆེན་པོའི་དྲང་ངེས་ལེགས་བཤད་སྙིང་པོ་ནང་ལ་ཧ་ཅང་གི་གསལ་པོ་ཡོད་རེད་ཨ་རེད། རང་རྒྱུད་པའི་ཁ་ཐུག་དེ་ལ། དེས་ན་བདེན་རྫུན་གྱི་ཡུལ་དུ་གྲུབ་ན་མཐར་ཐུག་དཔྱོད་པའི་རིགས་པའི་དཔྱད་བཟོད་དང་། ཆ་མེད་ཀྱི་དངོས་པོ་དང་རང་བཞིན་ཁྱད་པར་སྲིད་དུ་སོ་སོར་ཡོད་པར་འགྱུར་བ་ཞེས་འཕེན་ནས་ཀྱི། དེ་དག་འཛིན་པ་བདེན་རྫུན་གྱི་རྟེན་མིན་ཏེ། དེ་དག་བཀག་ཀྱང་བདེན་མོད་ཀྱི་རྟེན་མི་འགྲུབ་པས་ཟེར་ཡ་དང་། ཡིན་དགོངས་པ་རབ་གསལ་གྱི་སྒང་ལ། འདི་མ་ཤེས་པ་ཟེར་དགག་བྱའི་ཚད་འཛིན། རིགས་པའི་དཔྱད་བཟོད་དང་དཔྱད་བཟོད་ཀྱི་དངོས་པོ་ལས་འདས་པ་མང་དུ་བྱུང་ཞིང་། ཨ་ནི་དེ་ལ་བརྟེན་ནས་དེ་ལ་བདེན་པ་བཞི་མ་གྲུབ་པ་དང་། བདེན་གྲུབ་ཏུ་འདོད་པའི་ནོར་མང་དུ་བྱུང་བ་སྣང་ངོ་ཟེར་ཏེ། ད་དེ་ཚོ་ལ་ལྟ་བ་ཡིན་ན། དཔྱད་བཟོད་དུ་འཛིན་པ་དེ་དང་དཔྱད་བཟོད་ཀྱི་དངོས་པོ་འཛིན་པ་དང་དཔྱད་བཟོད་འཛིན་པ་དེ་ཚོ་གང་ག་བདེན་རྫུན་མ་ཡིན་པ་འདྲ་བོ་ཅིག་དཔེ་མི་སྲིད་པ་གསལ་པོ་འདུག་བ། རེད་བ། ད་དེ་དང་ང་ཚོ་ག་རེ་ཟེར་རེད། རྟག་མཐའི་རྩིས་ནས་མི་རྙེད་པ་གཉིས་པོ་དེ་ལ། རྟག་མཐའི་རྩིས་ནས་རྙེད་པ་འཛིན་པ་གཉིས་པོ་དེ་ལ་ག་རེ་ཁྱད་པར་ཡོད་རེད། ཁྱད་པར་ག་རེ་ཡོད་རེད། དཔེ་མི་སྲིད་པ་བཤད་ཁག་པོ་འདུག་སྟེ། རེད་བ། ཨ་ནི་ཐེངས་གཅིག་ད་ང་དེ་ལྷ་རོགས་ཞྭ་ལུང་པ་དེ་ཡིན། རེད་བ། དེ་ག་རེ་ཟེར་དགོས་རེད། ད་ང་རང་གི་བསམ་བློ་ག་ཚོད་གཏོང་ན་ཡང་དཔེ་དེ་བློ་ལ་འཆར་མ་ཐུབ་མཁན་གྱི་དོན་དག་གྲུབ་བསྡད་ཟེར་གྱི། ཐེངས་གཅིག་ང་རྒན་ཟེར་ཅག་རེད། རྒན་ལ་ཞུས་པས་ཨ་མ་ཅང་ཅག་རེད། ད་རྒན་གྱིས་རྒན་རིན་པོ་ཆེ་གིས་དེ་དུས་ག་རེ་བཀའ་གནང་སོང་ཟེར་ན། རྒན་པ་འདི་འདྲ་བས་དེ་དུས་ག་རེ་བཀའ་གནང་སོང་ཟེར་ན། ད་དཔྱད་བཟོད་དུ་གྲུབ་པ་འཛིན་པའི་འཛིན་པ་དང་། རྟག་མཐའི་རྩིས་ནས་རྙེད་པ་འཛིན་པའི་འཛིན་པའི་ཁྱད་པར་དེ། དཔེར་ན། གང་ཟག་ལྟ་བུ་ཅིག་ཁྱད་གཞི་བཟུང་ནས་གང་ཟག་བདེན་པར་གྲུབ་མ་གྲུབ་དཔྱད་ནས། དཔྱད་པའི་མཐའ་ལ་སྟོང་གཞི་གང་ཟག་རྙེད་པ་འཛིན་པའི་འཛིན་པ་དེ་དཔྱད་བཟོད་འཛིན་པའི་འཛིན་པ་རེད། གང་ཟག་རང་བཞིན་གྱིས་གྲུབ་མ་གྲུབ་བཙལ་ནས་ནི་དཔྱད་ནས་ དཔྱད་པའི་མཐའ་ལ་གང་ཟག་བདག་གཞན་གཉིས་རྙེད་པར་འཛིན་པའི་འཛིན་པ་དེ། གང་ཟག་རང་ཉིད་གཉིས་རྙེད་པར་འཛིན་པའི་འཛིན་པ་དེ། རྟག་བདེན་བཙལ་ནས་རྙེད་པར་འཛིན་པའི་འཛིན་པ་རེད། གང་ཟག་རང་བཞིན་གྱིས་རྙེད་པར་འཛིན་པའི་འཛིན་པ་དེ་རྟག་བདེན་བཙལ་ནས་རྙེད་པར་འཛིན་པའི་འཛིན་པ་རེད། སྟོང་གཞི་གང་ཟག་རྙེད་པར་འཛིན་པའི་འཛིན་པ་དེ་དཔྱད་བཟོད་དང་བྲལ་བའི་འཛིན་པ་རེད། ད་བཀའ་བསྟན་གནང་སོང་ད། སྟོང་གཞི་གང་ཟག་ཁོ་རང་རྙེད་པར་འཛིན་པའི་འཛིན་པ་དེ། ཨ་ནི། དཔྱད་བཟོད་དུ་འཛིན་པའི་འཛིན་པ་རེད། དེ་བདེན་འཛིན་རྩ་བ་ཉིད་ནས་མ་རེད། གང་ཟག་བདེན་པར་གྲུབ་མ་གྲུབ་བཙལ་ནས་བཙལ་བའི་མཐའ་དེ་ལ་གང་ཟག་རང་ངོས་ནས་རྙེད་པར་འཛིན་པའི་འཛིན་པ་དེ། རྟག་བདེན་བཙལ་ནས་རྙེད་པར་འཛིན་པའི་འཛིན་པ་དེ་རེད། དེ་འདྲའི་བཀའ་གནང་སོང་ཨ། ད་དེ། བློ་ལ་སོང་ལུགས་སུ་འདྲ་བའི་གསལ་བོ་ཅིག་ཆགས་ཀྱི་འདུག་མི་འདྲ་བ་གསལ་བོ་ཅིག་ཆགས་ཀྱི་འདུག་སྙིང་རྗེ་གི་འདྲ་མ་སོང་ཨ། ད་དཔྱད་བཟོད་ལ་འཛིན་པའི་འཛིན་པ་དེ་སྟོང་གཞི་རྙེད་པར་འཛིན་པ་ཡིན་པ་དང་བརྒྱ་ཆ་100་རེད། དེ་གཞུང་སྔ་ཕྱི་བརྒྱུད་ནས་ཧ་གོ་གི་ཡོད་རེད་ང་ཚོ། རེད་བ། ག་སོང་ན། རིགས་པས་དཔྱད་བཟོད་མི་བཟོད་ཀྱི་དུས་ན་དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་པ་དེ་གིས་རྙེད་མ་རྙེད་ཡིན་ལ་ཟེར་དུས་སྐབས་ལ། དེ་ནས་རྙེད་མ་རྙེད་ཡིན་ལ་ཟེར་དུས་རྙེད་རྒྱུ་དེ་ཁོ་ག་རེ་བཞག་དགོས་རེད། རེད་བ། སྟོང་གཞི་གང་ཟག་རྙེད་པ་དང་མི་རྙེད་པ་དེ་ཐོག་ལ་བཞག་ཡ་མ་གཏོགས་གཞན་པ་ཡོད་མ་རེད། ད་དེ་འདྲས་བསམ་བློ་བཏང་ཡ་འདུག་མི་འདུག་ཅིག་དགོངས་པ་བཞེས་རོགས་གྱིས། རེད་བ། དགོངས་པ་ཅིག་བཞེས་དགོས་འདུག་སྟེ། ཨ་ནི་ད་དོགས་པ་འདྲ་བོ་ཅིག་ག་རེ་ཟ་གི་འདུག་ཟེར་ན། དོགས་པ་འདྲ་བོ་ཅིག་ག་རེ་ཟ་གི་འདུག་ཟེར་ན་རེད་བ། དོགས་པ་འདྲ་བོ་ཅིག་ག་རེ་ཟ་གི་འདུག་ཟེར་ན། དཔེར་ན་རིགས་པས་དཔྱད་བཟོད་དུ་གྲུབ་པ་འཛིན་པའི་འཛིན་པ་ཅིག་ཡོད་རེད་བ། རིགས་པས་དཔྱད་བཟོད་དུ་གྲུབ་པ་འཛིན་པའི་འཛིན་པ་དེ་གིས། དཔེར་ན། ག་རེ་ཟེར་དགོས་རེད། རིགས་པས་དཔྱད། ག་རེ་ཟེར་དེ། རྟག་བདེན་བཙལ་ནས་རྙེད་པར་འཛིན་པའི་འཛིན་པ་དེ། རྟག་བདེན་བཙལ་ནས་རྙེད་པར་འཛིན་པའི་འཛིན་པ་དེ་གིས་རྟག་བདེན་བཙལ་རྒྱུ་ཅིག་ཡོད་རེད་བ། རྟག་བདེན་བཙལ་རྒྱུ་དེ་ག་རེ་བཙལ་གི་ཡོད་རེད་ཟེར་ན། གང་ཟག་ལྟ་བུ་ཅིག་གིས་བསམ་བློ་གཏོང་ན། གང་ཟག་དེ་བདག་གཞན་གཉིས་ནས་ཡོད་མེད་བཙལ་གི་ཡོད་རེད། གང་ཟག་དེ་བདག་གཞན་གཉིས་ནས་ཡོད་མ་ཡོད་བཙལ་གི་ཡོད་རེད་བ། གང་ཟག་དེ་བདག་གཞན་གཉིས་ནས་གྲུབ་མ་གྲུབ་བཙལ་ནས་བཙལ་བའི་མཐའ་དེ་ལ། ཁོ་གང་བཙལ་རྒྱུ་དེ་བཙལ་ས་དེ་མིན་ནོ་རྙེད་དགོས་རེད་བ། བདག་གཞན་གཉིས་རྙེད་དགོས་ཀྱི་རེད་ཟེར་ནས་དེ་བསམ་བློ་གཏོང་ས་སུ་འདུག་བ། དཔེར་ན་རིགས་པས་དཔྱད་བཟོད་དུ་གྲུབ་པ་འཛིན་པའི་འཛིན་པ་དེ་དེ་དོན་ལ་དཔྱོད་པའི་བློ་རེད་བ། ཐལ་འགྱུར་བས་བྱས་ན། རྗེས་མ་ང་བསམ་བློ་གཏོང་དུས་སྐབས་ལ་དོགས་པ་འདི་འདྲ་ཟ་ཡོང་གི་འདུག་ཐལ་འགྱུར་བའི་ལུགས་བྱས་ན་རིགས་པས་དཔྱད་བཟོད་དུ་གྲུབ་པ་འཛིན་པའི་འཛིན་པ་དེ་དེ་དོན་ལ་དཔྱོད་པའི་བློ་རེད་བ། དེ་དོན་ལ་དཔྱོད་པའི་བློ་ཡིན་ན། དཔེར་ན་སྟོང་གཞི་གང་ཟག་ལྟ་བུ་དེ། ཨ་ནི་བདག་གཞན་གཉིས་ནས་གྲུབ་མ་གྲུབ་བཙལ་གི་མ་རེད་པས། རིགས་པས་དཔྱད་བཟོད་དུ་གྲུབ་པ་འཛིན་པའི་འཛིན་པ་དེ་གིས་དཔྱད་ཡོང་དུས་སྐབས་ལ། གང་ཟག་བདག་གཞན་གཉིས་ནས་གྲུབ་མ་གྲུབ་དཔྱད་དགོས་ཀྱི་མ་རེད་པས། གང་ཟག་བདག་གཞན་གཉིས་ནས་གྲུབ་མ་གྲུབ་དཔྱད་ཡོང་དུས་དཔྱད་ནས་རྙེད་པ་འཛིན་དུས། བདག་གཞན་གཉིས་ནས་རྙེད་པ་འཛིན་དགོས་མ་རེད་པས། ད་བདག་གཞན་གཉིས་ནས་རྙེད་པ་དེ་ནི་འཛིན་སོང་ན། དེ་ནི་གང་ཟག་རང་ངོས་ནས་གྲུབ་པ་རྙེད་པ་འཛིན་ཡ་དེ་མ་རེད་པས། དེ་མ་རེད་པས། ཟེར་དུས་སྐབས་ལ། རྒྱུ་གཉིས་རྒན་ནས་མཇུག་བཀའ་འགྱུར་ཁྲིད་དེ་ཞུས་དུས་སྐབས་ལ་རྒན་གྱིས་བདག་གཞན་གཉིས་རྙེད་པ་དེ་ཁྱོན་ནས་གཏན་ནས་བཞག་གི་མ་རེད། རྩ་བ་ཉིད་ནས་བཞག་གི་མ་རེད། དེ་ན་ནིང་ད་ལོ་དེ་རྒན་གྱིས་བཀའ་ཁྲིད་གནང་དུས་ལ་དེ་ནས་འདུག་བ། རྒན་ཁོ་རང་གི་གསུང་འབུམ་ནང་དེ་ཡོད་རེད། བདག་གཞན་གཉིས་ནས་རྙེད་པ་དེ་ཁྱོན་ནས་གཏན་ནས་མ་རེད་གསུང་གི་འདུག་རྒན་གྱིས། ད་དེ་འདྲས་ཀྱི་ནི་ལྷག་མ་འགྲོ་རྒྱུ་ཡོད་ས་རེད་ཚེ་རིང་རྗེས་སུ། ད་ང་ཡང་ད་དེ་ག་ཙམ་མ་གཏོགས་ཡག་པོ་ཅིག་འགྲོ་ཤེས་ཀྱི་ཡོད་མ་རེད། དེ་ནི་ང་གཅིག་རེད་བ། ཨ་ནི་ཞུ་ཡ་གཅིག་ལ་ག་རེ་འདུག་ཟེར་ན། ད་གལ་སྲིད་རེད་བ། རྟག་བདེན་བཙལ་ནས་མི་རྙེད་པ་དེ་སྟོང་ཉིད་མ་ཡིན་ན་ཟེར་གྱི་ད་ངས་བྱས་ན། ཨ་ནི་དཔྱད་བཟོད་དུ་གྲུབ་པ་འཛིན་པའི་འཛིན་པ་དང་རྟག་བདེན་བཙལ་ནས་རྙེད་པ་འཛིན་པའི་འཛིན་པར་ཁྱད་པར་ཤེས་དགོས་ཡ་གང་ཡང་མི་འདུག་ཁྱད་པར་ཤེས་དགོས་ཡ་ཅི་མི་འདུག་བསམ་གྱི་འདུག་དེ་དཔྱད་པ་བཞག་ན་འགྲིག་གི་འདུག་རེད་བ། དེ་གནད་འགག་གཅིག་རེད། ད་དེ་ལ་དཀའ་ངལ་གཅིག་ག་རེ་ཡོད་རེད་ཟེར་ན། དཔེར་ན། ང་རང་ཚོ་འཕགས་པའི་དབྱིངས་འཇུག་ཡེ་ཤེས་ཀྱི་ཡོད་པ་འཛིན་པའི་འཛིན་པ་དེ་བདེན་འཛིན་རེད་མ་རེད། བདེན་འཛིན་ཀུན་བཏགས་རེད་མ་རེད། དེ་བདེན་འཛིན་ཀུན་བཏགས་ཡིན་གསུངས་པ་ཡིན་ན། ཨ་ནི། དཔྱད་བཟོད་དུ་གྲུབ་པ་འཛིན་པའི་འཛིན་པ་དེ་བདེན་འཛིན་མ་བཞག་ན་ལས་རྒྱག་ཡ་དཀའ་ལས་ཁག་པོ་རེད། རྒྱག་ཐུབ་མ་རེད་གསུངས། དེ་འདྲ་ཡིན་ཙང་། དཔེར་ན། ཕུང་སོགས་ཀྱི་སྐྱོན་རྣམས་འཕགས་པའི་དབྱིངས་འཇུག་ཡེ་ཤེས་ཀྱི་ཡོད་པ་འཛིན་པའི་འཛིན་པ་དེ་གིས། འཕགས་པའི་དབྱིངས་འཇུག་ཡེ་ཤེས་ཀྱི་ཡོད་པ་འཛིན་པའི་འཛིན་པ་དེ་གིས། དེ་བདེན་འཛིན་གལ་སྲིད་ཆགས་པ་ཡིན་ན་ནི། ནི་དཔྱད་བཟོད་དུ་གྲུབ་པ་འཛིན་པའི་འཛིན་པ་དེ་བདེན་འཛིན་ཆགས་དགོས་བྱེད་ཀྱི་རེད། དེ་བདེན་འཛིན་ཡིན་ཡོད་གསུང་གི་ཡོད་རེད། དེ་རེད། དེ་འདྲ་རེད། དེ་ཡིན་དུས་ཙང་ནི་ཏོག་ཙམ་དཀའ་ལས་ཁག་པོ་རེད་ཤག་ཟེར། ད་དེ་ཏོག་ཙམ་དཀའ་ལས་ཁག་པོ་རེད་ཤག་ཟེར་བ། ཏོག་ཙམ་དཀའ་ལས་ཁག་པོ་རེད་ཤག་དེ་བསམ་བློ་གཅིག་བཏང་དགོས་འདུག་བསམ་བློ་གཅིག་བཏང་དགོས་འདུག་ད་ཐ་མ་དེ། རྟག་བདེན་བཙལ་ནས་རྙེད་ཟེར་དུས་སྐབས་ལ་རྟག་བདེན་བཙལ་རྒྱུ་དེ་རྟག་བདེན་ཟེར་དུས་དེ་གྲོང་ལས་ཤིང་ཉིན་མོ་ལ་གསལ་པོ་འདུག་རྟག་བདེན་དེ་ག་རེ་རེད་ཟེར་ན། གང་ཟག་ལྟ་བུ་ཅིག་ལ་བསམ་བློ་གཏོང་ན་རྟགས་དེ་ག་རེ་བཞག་དགོས་རེད་ཟེར་ན། ཐ་སྙད་བཏགས་པའི་བཏགས་སའི་དོན་དེ་རེད། རྟགས་དེ་ཟེར་ཡ་དེ་ཚིག་འདི་བྱས་ན་རྟགས་དོན་རེད། ཕར་ཚིག་རིང་པོ་བྱས་ན་ཐ་སྙད་བཏགས་པའི་བཏགས་སའི་དོན་དེ་རེད། ད་ཐ་སྙད་བཏགས་པའི་བཏགས་སའི་དོན་ཟེར་དེ། དཔེར་ན་གདགས་གཞི་བེམ་པོ་བློ་ཡུལ་དུ་སོང་བ་ལ་བརྟེན་ནས་འདི་གང་ཟག་གོ་ཞེས་པའི་ཐ་སྙད་བཏགས་པའི་བཏགས་སའི་དོན་དེ་རེད། རྟགས་དོན་དེ། རྟགས་ཆོས་དེ་རེད་ཞེས་ལུགས་བྱས་ན། གདགས་གཞི་བེམ་པོ་བློ་ཡུལ་དུ་འཆར་བ་ལ་བརྟེན་ནས་འདི་གང་ཟག་གོ་ཞེས་པའི་ཐ་སྙད་བཏགས་པའི་བཏགས་སའི་དོན་དེ་རེད། གདགས་གཞི་བེམ་པོ་བློ་ཡུལ་དུ་འཆར་བ་ལ་བརྟེན་ནས་འདི་གང་ཟག་གོ་ཞེས་པའི་ཐ་སྙད་བཏགས་པའི་བཏགས་སའི་དོན་དེ་རེད། ད་བཏགས་སའི་དོན་དེ་བཙལ་དུས་བཙལ་སྟངས་མི་འདྲ་བ་བཙལ་དགོས་རེད། བཙལ་དུས་ག་རེ་རེད། ཐ་སྙད་བཏགས་པའི་བཏགས་སའི་དོན་དེ་བཙལ་དུས། ཐ་སྙད་བཏགས་པའི་བཏགས་སའི་དོན་དེ་བློ་ལ་འཆར་དུས། འཇིག་རྟེན་པས་དེ་ལས་བརྒལ་ཏེ་ནང་བཙལ་གི་མ་རེད། ཐ་སྙད་བཏགས་པའི་བཏགས་སའི་དོན་འཆར་ཚར་དུས་ད་ག་རང་ཚིག་འགྲོ་གི་རེད་མ་གཏོགས་བཙལ་གི་མ་རེད་ཡོང་རྒྱུ། ད་ཐ་སྙད་བཏགས་པའི་བཏགས་སའི་དོན་དེ་བློ་ལ་འཆར་ཚར་དུས་ཅིག་བཙལ་སོང་ན། དེ་ཙམ་གྱིས་མ་ཚིམ་པ་བཙལ་ནས་མི་བཙལ་ས་ཡོད་མ་རེད། རེད་བ། དཔེར་ན་ཁྱོད་ཚོ་འདི་ནས་ཡང་ལ་ད་ནང་ཆོས་ཀྱི་དཔེ་ཆ་ལས་འོང་དུས་ག་ལ། དཔེ་ཆ་ཁྲིད་མཁན་རྒན་གྱིས་གདགས་གཞི་བེམ་པོ་བློ་ཡུལ་དུ་འཆར་བ་ལ་བརྟེན་ནས་ང་ཚོ་དཔེ་ཆ་ཁྲིད་མཁན་དགེ་རྒན་ཡིན་ཟེར་ཐ་སྙད་བཏགས་པའི་བཏགས་སའི་དོན་བློ་ལ་འཆར་བ། གདགས་གཞི་བེམ་པོ་ལ་བརྟེན་ནས་འདི་ཐ་སྙད་བཏགས་པའི་བཏགས་སའི་དོན་བློ་ལ་འཆར་བ། འཆར་དུས་ད་ག་རང་གི་ཚིག་ནི་བསྡད་པ་རེད་བ། ད་ཡོང་རྒྱུ་དེ་ལྟ་བུའི་ཐ་སྙད་བཏགས་པའི་བཏགས་སའི་དོན་དེ་བཙལ་ན། བཏགས་སའི་དོན་བློ་ལ་འཆར་དུས་བསྐྱར་དུ་བཙལ་དགོས་པ་རེད། བསྐྱར་དུ་བཙལ་འོང་དུས། ཐ་སྙད་བཏགས་པ་ཙམ་མ་ཚིམ་པ་བཙལ་འགྲོ་དུས་ག་ལ། ཨ་ནི། ང་ཚོ་ཀུན་རྫོབ་ལས་འདས་འགྲོ་རེད། ད་དེ་ཚོ་ཆེ་ཆེ་གི་ས་མཚམས་དེ་གི་མཚམས་དེ་ལས་འདས་འགྲོ་དགོས་རེད་བ། རྟགས་དོན་བཙལ་ཟེར་དེ་རེད། བཏགས་དོན་ཟེར་གྱི་དང་པོ་བཏགས་དོན་བློ་ཡུལ་ལ་འཆར་ནས་བཙལ་དགོས་རེད། བཏགས་དོན་བློ་ཡུལ་ལ་འཆར་ཚར་དུས་བཙལ་གི་མ་རེད་སུ་གཅིག་གིས། འཇིག་རྟེན་པ་ལ་ཅིག་བཙལ་ཡ་ཡོད་མ་རེད། བཏགས་དོན་གྲུབ་ཚར་སོང་ན་ད་ག་རང་ཚིམ་འགྲོ་རེད། མི་གཅིག་བཙལ་ག་འགྲོ་གི་ཡོད་ན་ཕ་གི་བེམ་པོ་མཐོང་འོང་དུས་ག་ལ་གཟུགས་པོ་དེ་མཐོང་འོང་དུས་ག་ལ་ཁོ་འདིར་འདུག་ཟེར་འགྲིག་ཚར་གོ། དེ་བཏགས་དོན་དེ་རེད་བ། བཏགས་པའི་དོན་རེད་བ། བེམ་པོ་བློ་ཡུལ་དུ་འཆར་ན་བཏགས་ཚར་བ། བཏགས་པའི་དོན་བློ་ལ་འཆར་སོང་འགྲིག་ཚར་རེད་མ་གཏོགས། ཡོང་རྒྱུ་དེ་བཙལ་བཏགས་དོན་བཙལ་ན་ག་རེ་བཙལ་དགོས་རེད་ད། བེམ་པོ་བློ་ཡུལ་དུ་འཆར་བ་ལ་བརྟེན་ནས་བཏགས་པའི་དོན་དེ་བློ་ལ་འཆར་ཚར་རྒྱུ་དེ་ཡོང་རྒྱུ་བཙལ་དགོས་རེད། ད་ཡོང་རྒྱུ་བཙལ་ན། དེ་ནི་ཐ་སྙད་བཏགས་པ་ཙམ་གྱིས་མ་ཚིམ་པ། རྟོག་པས་བཏགས་ས་དེ་ལས་བརྒལ་ནས་བཙལ་དགོས་རེད་བ། ཐ་སྙད་བཏགས་པ་ཙམ་གྱིས་མ་ཚིམ་པ་བཙལ་དགོས་རེད། རྟོག་པས་བཏགས་པ་ཙམ་དེ་ལས་བརྒལ་ནས་གདགས་གཞི་བེམ་པོ་བློ་ཡུལ་དུ་འཆར་བ་དེ་ནི་འདི་གང་ཟག་གོ་ཞེས་པའི་ཐ་སྙད་བཏགས་པའི་བཏགས་ས་དེ་ལས་བརྒལ་ནས་བཙལ་གྱི་ཡོད་དེ། ནི་ག་རེ། བཏགས་དོན་བཙལ་བ་ཆགས་དགོས་རེད། རེད་སོང་སྟེ། ད་དེ་དེ་རིགས་ཀྱི་ཚང་མ། ཁྱོད་ཡག་པོ་ཅིག་བཞག་དགོས་ད། ད་དེ་མགོ་རྙོག་པོ་རེད་ལོ། དེ་སོགས་སྙོན་དུ་ཅེ་ཅེ་དང་བསྒྲིལ་ནས་ལྟ་རྒྱུ་ཡོད་རེད། དེ་སོགས་སྙོན་དུ་བསྒྲིལ་ནས་ལྟ་རྒྱུ་ཡོད་རེད། དཔེར་ན་ང་ཚོ་ད་བློ་གསལ་གླིང་གི་མཁས་པའི་དབང་པོའི་གི་གསུང་རྒྱུན་ལ་གསུང་རྒྱུན་ཆེན་པོ་གཉིས་འདུག་བ། ཕུང་སོགས་ཀྱི་ཆོས་རྣམས་འཕགས་པའི་འཇུག་ཡུལ་ཞེས་དོན་ལ་འཛིན་པའི་འཛིན་པ་དེ་བདེན་འཛིན་རེད་གསུང་མཁན་གཅིག་དང་མ་རེད་གསུང་མཁན་གཅིག་གསུང་རྒྱུན་གཉིས་ཡོད་རེད། ཆེན་པོ་གཉིས། དེ་ནས་མཁན་ཟུར་རིན་པོ་ཆེ་དགེ་པད་མ་རྒྱལ་མཚན་གྱི་ཟབ་དོན་དུ་གསུང་མ་བྱས་པ་ནི་གསལ་པོ་ཞེ་པོ་ཅིག་གསུངས་ཡོད་རེད་བ། ཉེ་ཆར་ཞིག་གིས་དོན་ལ་འཛིན་པའི་འཛིན་པ་དེ་བདེན་འཛིན་རེད་ཟེར་ན་ད་དེ་ལ་རྒྱུ་མཚན་མང་པོ་ཡོད་རེད་བ། ད་གལ་སྲིད་ཉེ་ཆར་ཞིག་གིས་དོན་ལ་འཛིན་པའི་འཛིན་པ་དེ་བདེན་འཛིན་ཡིན་ན། གཅན་གཟན་འཛིན་པའི་འཛིན་པ་དེ་བདེན་འཛིན་ཡིན་དགོས་བྱེད་ཀྱི་རེད། གཅན་གཟན་འཛིན་པའི་འཛིན་པ་བྱེད་ཡོད་རེད་བ། བདེན་འཛིན་ཡིན་དགོས་བྱེད་ཀྱི་རེད། དེ་བདེན་འཛིན་བཞག་ཡང་བཞག་གི་འདུག་བ། དཔེར་ན། ད་ནང་ང་ཚོ་རྒན་དབང་ཆེན་དམ་པའི་ཞལ་བཞུགས་ཡོད་དུས་བཀའ་སློབ། ཁོང་གི་བཀའ་སློབ་ནང་དེ་ཡོད་རེད། བཀའ་སློབ་ངས་གོ་མྱོང་མང་པོ། གཅན་གཟན་འཛིན་པའི་འཛིན་པ་དེ་བདེན་འཛིན་རེད། གཅན་གཟན་གྱི་སྙིང་པོ་འཛིན་པའི་འཛིན་པ་དེ་བདེན་འཛིན་མ་རེད་གསུངས་པ་དེ་འདྲས། རྗེས་མ། རྒན་རིན་པོ་ཆེ་ཁོ་རང་གི་གསུང་འབུམ་ནང་དུ་བྲིས་ཡོད་པ་འདྲ་བོ་ངས་མཐོང་སོང་དྲན་སོང་། དེ་འདྲས་འདུག་ཨ། དེ་རེད། ང་ཚོ་ག་རེ་ཟ། དེ་ན་བདེན་འཛིན་གྱི་ཡུལ་དུ་གྲུབ་ན་ཐ་དད་སྐྱེས་བུའི་རིག་པའི་གཅན་གཟན་དུ་ཆ་མེད་ཀྱི་སྙིང་པོ་དང་ཟེར་ཏེ། སྙིང་པོ་དེ་ཡང་རྒྱག་དགོས་རེད་ཟེར་གོང་མ་དེར་དེ་འདྲའི་བཀའ་གནང་ཡོད་རེད། གཅན་གཟན་གྱི་སྙིང་པོ་དང་ཆ་མེད་ཀྱི་སྙིང་པོ། དེ་ན་བདེན་འཛིན་གྱི་ཡུལ་དུ་གྲུབ་ན་ཐ་དད་སྐྱེས་བུའི་རིག་པའི་གཅན་གཟན་དུ་ཆ་མེད་ཀྱི་སྙིང་པོ་ཟེར། སྙིང་པོ་དེ་ཡང་མཉམ་དུ་རྒྱག་དགོས་རེད་ཟེར། གཅན་གཟན་གྱི་སྙིང་པོ་དང་ཆ་མེད་ཀྱི་སྙིང་པོ། གཅན་གཟན་གྱི་སྙིང་པོ་འཛིན་ཟེར་དུས་ག་ལ་ཁོ་ག་ཟེར་རེད་ད། དཔེ་ཁོ་ག་ཟེར་ཡན་ལག་འཛིན་དེ་རེད་ཟེར། ལྕེ་ནི་ཁོ་ཕུང་པོ་གཉིས། གཟུགས་ཕུང་གཉིས་འགྲོ། ཚོར་བའི་ཕུང་པོ་གཉིས་འགྲོ། དེ་འདྲ་ཡིན་ན་དེ་བྱེ་བྲག་པ་ལ་མར་བབས་འགྲོ་དུས་ག་ལ་བདེན་འཛིན་གྱི་ཚད་དེར་སླེབས་ཀྱི་མ་རེད་ཟེར། དེ་འདྲ་གསུངས་ཡོད་རེད་བ། རྗེ་ཙོང་ཁ་པ་ཆེན་པོས་དགག་བྱ་ངོས་འཛིན་ཁ་ཐུག་ལ་བྱས་ན། ག་ས་དེ། འདི་མ་གཏོགས་པ་དགག་བྱའི་མཚན་གཞི་རིགས་པའི་གཅན་གཟན་དང་གཅན་གཟན་གྱི་སྙིང་པོ་ལ་འདས་པ་མང་དུ་ཆོས་སུ་གཉིས་ཀ་ལོགས་ཀ་སྦྱར་འདུག་བ། དགག་བྱའི་མཚན་གཞི་རིགས་པའི་གཅན་གཟན་དེ་ཡང་མ་རེད། གཅན་གཟན་གྱི་སྙིང་པོ་ཡང་མ་རེད། གཉིས་ཀ་མཉམ་དུ་འདུག་བ། འདི་མ་གཏོགས་པ་དགག་བྱའི་མཚན་གཞི་རིགས་པའི་གཅན་གཟན་དང་གཅན་གཟན་གྱི་སྙིང་པོ་ལ་འདོད་པ་མང་དུ་ཞུ་ཞིག་ད་དེ་ག་རེ་ཟེར་དགོས་རེད། རྔོག་ལོ་ཙཱ་བ་དང་། དེ་ནས་ཕྱྭ་པ་ཆོས་སེང་དང་། དེ་ནས་ག་རེ་ཟེར་དགོས་རེད། ད་ནི་ང་ཚོ་བླ་མ་གྲོ་ལོད་པ་དེ་ཚོ་གིས། དེ་ལ་བརྟེན་ནས་ དེ་ལ་བདེན་པ་བཞི་མ་གྲུབ་པ་ནི་ངེས་ཏེ། ག་རེ་ཟ་དེ་ངོ་ལོག་བྱས། བདེན་གྲུབ་འདོད་མཁན་དེ་ཁྱབ་པ་ཆད་འཛིན། ཨ་ནི་རིགས་ཤེས་ཡིན་པའི་ཆ་ནས་ཡུལ་མེད་པ་དང་། རྗེས་དཔག་ཡིན་པའི་ཆ་ནས་ཡུལ་ཡོད་པར་འདོད་མཁན་དེ་བླ་མ་གྲུ་རིན་པ། ད་དེ་གང་ཟག་གསུམ་པོ་དེ་དཔེ་མཚོན་རེད་ད། མ་གཏོགས་ཁམས་ཀྱི་ཡོད་རེད། ད་ལྟ་བོད་སྔ་མའི་མཁས་པའི་ནང་མ་སྔ་རབས་པའི་མཁས་པའི་ནང་དུ་འདི་ལ་ངེས། དེ་སྲིད་དེ་ཡང་དེ་ནང་ལྟ་ན་དཔྱད་བཟོད་དང་དཔྱོད་བྱེད་ཀྱི་དངོས་པོ་གཉིས་ཀ་མཚན་གཞི་མ་ཡིན་པ་འདྲ་བོ་དེ་འདྲ་ཐོན་གྱི་འདུག་ར། ད་དེ་རྟགས་ཅན་འདུག་སུ་དཔེ་མི་སྲིད་པ། དེ་དུས་ཚོད་ཐུང་ཐུང་གཅིག་གི་ནང་ལ་ང་ཚོ་ཅིག་འདི་རེད་ཟེར་ནས་ཐག་ཆོད་ཐུབ་ཡ་ཅིག་ཡིན་ས་མ་རེད། ད་ངས་ཁྱོད་རང་ཚོ་ལ་ད་འདི་འདི་ཞིག་ཕུལ་བཞག་ཡོད་ར་བ། དེ་འདྲ་འདི་འདི་བྱས་ནས་ཞུས་པའི་སྐད་ཆ་ཡིན། ད་དངོས་གནས་བྱས་ན་ང་ཚོ་དེ་སྐར་མ་15་20་ལ་ངས་རྫོགས་ཐུབ་པ་བྱེད་དགོས་ཚུལ་ད་རྫོགས་ཐུབ་མི་འདུག་འདི་འདྲ་རེད། ཁ་སང་ངེད་ཀྱི་མཐའ་དོན་གྱི་ལྷག་མ་ཞིག་ལྷག་ཡོད་པ་ཟེར་ཡིན་པ། ད་དེ་དེ་རིང་དེ་གི་ཞེ་དྲག་ཕན་ཐོགས་ཡ་གང་ཡོད་མ་རེད། འདི་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་དེ་འདྲ་ཡིན་དུས་ད་འདི་ཡི་དཔྱད་པའི་སྒོ་ཕྱེ་ནས་དེ་ནས་ཏོག་ཙམ་ཅིག་ཐུགས་སྣང་གནང་རོགས་གྱིས། དཔེ་ཆ་མང་ཙམ་ཀློག་རོགས་གྱིས་ཟེར་བ། ཨ་ནི་སོ་སོ་གི་བསམ་བློ་མང་ཙམ་གཏོང་རོགས་གྱིས། ད་དངོས་གནས་དབུ་མ་ཟེར་མཁན་དེ་ང་ལ་མྱོང་བ་ཅིག་ག་རེ་སླེབས་སོང་ལབ་དགོས། ད་ང་ཚོ་དབུ་མ་དང་པོ་ཞུ་དུས་དཔེ་དགེ་རྒན་རྣམས་ནས་དཔེ་ཁྲིད་ཁྲིད་དཔེ་ཨང་དང་པོ་དེ་རེད། དེ་ནས་དཔེ་རྩོད་པ་རྩོད་ཡ་དེ་དཔེ་ཞེ་པོ་གལ་ཆེན་པོ་རེད་མ་གཏོགས། ཏོག་ཙམ་ཡང་དབུ་མ་ལོ་རིམ་གཉིས་པ་གསུམ་པ་ལ་སླེབས་འོང་དུས་སྐབས་ལ་ཚུལ་དེ་བསམ་བློ་གཏོང་དགོས་ལ་དཀོན་མཆོག་བསམ་བློ་མ་གཏོང་ན་སྟོང་ཉིད་ཀྱི་ལྟ་བ་དེ་ཟེར་ཡ་དེར་གོ་བ་ཆགས་རྒྱུ་ཡིན་གྱི་ས་མ་རེད། རྩོད་པ་རྐྱང་རྐྱང་རྩོད། རྩོད་པ་རྐྱང་རྐྱང་རྩོད་ནས་ཅིག་སེམས་ནང་ལ་སྟོང་ཉིད་ཀྱི་ལྟ་བ་འདི་འདྲ་ཅིག་རེད་འདུག་སོ་སོ་འདྲ་བོ་ཅིག་ད་ང་ཚིག་རྒྱས་བསྡུས་བྱེད་ཡ་ཅིག་ར། དཔེ་ཆ་ནང་བྲིས་འདུག་འདི་འདྲ་རེད་དགོས་རེད་ཟེར། དགེ་རྒན་འདི་འདྲ་ལབ་འདི་འདྲ་རེད་དགོས་རེད་ཟེར་ཡ་དེ་འདྲ་གི་མིའི་ལབ་འཇོག་དེ་ཡོང་རྒྱུ་ལ་ཤེས་ཡ་དེ་འདྲ་མི་འདྲ་མང་པོ་ལབ་ཐུབ་ཡ་མ་གཏོགས། ཁོ་དོན་དག་རང་གི་ཐོག་ལ་གོ་བ་ལེན་ཡ་དེ་ཁག་པོ་ཡིན་ས་རེད་གསུངས་འདུག་ཏོག་ཙམ་ཅིག་དགོངས་པ་བཞེས་དེ་འདྲ་བྱས་ན་བློ་ཁ་ནང་དུ་ཤོར་ནས་བསམ་བློ་བཏང་ན། དེ་ནས་ཡང་ཕན་གི་རེད་མ་རེད། འོ་དེ་འདྲའི་ཐུགས་ལ་བཞག་རོགས་གྱིས། ད་ང་ཚོ་སློབ་ཚན་རྗེས་མ་ནི། དེ་འོག་གི་བདག་ཏུ་ཞེ་འདོད་སྐྱེས་པ་ངེས་པའི་རྗེས་ལ་འབྱུང་བ་དེ་མ་ཞུ་བ། དེ་ས་བཅད་ནི་མགྱོགས་པོ་ཀློག་དེ་ནས་སྟོང་ཉིད་སྙིང་རྗེ་སྐོར་དེ་ཏོག་ཙམ་རྒྱས་པོ་ཀློག་གི་རེད་བ། དེ་ཚར་སོང་ན་དེ་ནས། ད་དེ་སྲིད་ཡོད་ན་ངས་མགྱོགས་པོ་མ་ཨ་ནི་འགྲེལ་པའི་ས་བར་དུ་མ། ཆ་ཚང་ལྟ་ཀློག་ཅིག་རྫོགས་ཐུབ་པ་ཅིག་དེ་ཡག་པོ་འདུག་འདུག་ཨ། འོ་དེ་འདྲ་ཞིག་ཐུགས་ལ་བཞག་རོགས་གྱིས། ཡ་ཡ། དཔེ་ཆ་འདི་ཡོད་ན། ཤོག་བྱང་23་མི་འདུག་ཨ།